This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གསན་མཁན་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོའི་བོད་ཟླ་དང་པོའི་ཚེས་14་དང་ཕྱི་ལོ་2025་ཟླ་བ་3་པའི་ཚེས་13་རེས་གཟའ་ཕུར་བུའི་སྔ་དྲོའི་ལས་རིམ་དེ་བཞིན་རྩོམ་སྒྲིག་འགན་འཛིན་རིག་ལྡན་སྒྲོལ་མ་ལགས་དང་ལས་རིམ་བཀོད་སྒྲིག་གནང་མཁན་ཚེ་རིང་གཡུ་སྒྲོན་ལགས། ལེ་ཚན་ཁག་དང་གསར་འགྱུར་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་བསྟན་འཛིན་དཔའ་མོ་ལགས་དང་མཁའ་འགྲོ་གཡང་འཛོམས་བཅས། ང་ཚོ་ཐུན་མོང་ནས་ཐོག་མར་གསན་མཁན་རྣམ་པ་ཡོངས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ལས་རིམ་གཤམ་ལ་རིམ་པས་རྒྱང་སྲིང་ཞུ་བ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁོང་གི་ཡང་སྲིད་རྒྱ་ནག་མིན་པར་རང་དབང་གི་རྒྱལ་ཁབ་ཞིག་ཏུ་འཁྲུངས་ངེས་ཡིན་ཞེས་གསུངས་ཡོད་པ་བཅས་ཐེངས་འདིའི་གལ་ཆེའི་གསར་འགྱུར་ཁག་ཅིག་དང་། ཡང་རྒྱ་གར་རྒྱལ་ས་ལྡི་ལིར་བོད་ཀྱི་བུད་མེད་ཚོས་ཇན་ཏར་མན་ཏར་ཁུལ་དུ་ངོ་རྒོལ་སྐད་འབོད་དང་མར་མེ་ཁྲོམ་སྐོར་སོགས་ཀྱི་ལམ་ནས་བོད་ཀྱི་བུད་མེད་སྒེར་ལངས་ཉིན་མོ་སྲུང་བརྩི་ཞུས་ཡོད་པའི་སྐོར་གྱི་གནས་ཚུལ་དང་། རྒྱ་གར་ལྷོ་ཕྱོགས་ཁུལ་གྱི་བོད་ཀྱི་བུད་མེད་ལྷན་ཚོགས་ནས་རྒྱལ་ཚོགས་དང་རྒྱ་གར་སྲིད་བློན་རྣམ་གཉིས་ལ་བོད་ཀྱི་དཀའ་རྙོག་སེལ་ཐབས་དང་འབྲེལ་བའི་ཞུ་སྙན་དོན་ཚན་བཞི་ཅན་ཞིག་ཕུལ་ཞིང་ཞི་བའི་རྔམ་སྟོན་དང་ཁྲོམ་སྐོར་གནང་བའི་སྒོ་ནས་བོད་ཀྱི་བུད་མེད་རང་དབང་སྒེར་ལངས་ཉིན་མོ་སྲུང་བརྩི་ཞུས་ཡོད་པའི་སྐོར་དང་། ཡང་ལ་དྭགས་ས་གནས་སུ་བོད་ཀྱི་བུད་མེད་སྒེར་ལངས་དུས་དྲན་ཐེངས་66་པ་དེ་སྲུང་བརྩི་ཞུས་ཡོད་པའི་སྐོར་གྱི་གནས་ཚུལ། ཡང་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་གནས་སྡོད་བོད་མི་ཚོས་བོད་ཀྱི་བུད་མེད་སྒེར་ལངས་དུས་དྲན་སྲུང་བརྩི་ཞུས་ཡོད་པའི་སྐོར་གྱི་གནས་ཚུལ། ཐེངས་འདིའི་གསར་འགྱུར་དང་འབྲེལ་བའི་ལེ་ཚན་ནང་ཨ་མི་རི་ཀའི་ནུབ་ཕྱོགས་མངའ་སྡེ་ཀ་ལི་ཧྥོར་ནི་ཡའི་ནང་གི་སན་ཏཱ་བྷར་བྷ་ར་རྫོང་དང་ཨ་རིའི་མི་ནི་སོ་ཊའི་མངའ་སྡེའི་ནང་གི་གྲོང་ཁྱེར་ཀོ་ལོམ་བི་ཡ་ཧའེ་ཊི་སི་གཉིས་ཀྱིས་འདི་ལོའི་བོད་མི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་དེ་བཞིན་བོད་ཀྱི་ཉིན་མོ་སྲུང་བརྩི་ཞུ་རྒྱུའི་གྲོས་ཆོད་གཏན་འབེབས་གནང་བ་སོགས་ཀྱི་སྐོར་གྱི་གནས་ཚུལ་ཕྱོགས་སྒྲིག་ཞུས་པ་ཞིག་དང་། ཐེངས་འདིའི་བཅར་འདྲིའི་ལེ་ཚན་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འདི་ལོ་དགུང་གྲངས་90་ཕེབས་པ་དང་བསྟུན་ཨ་རིའི་ས་གནས་ཆེ་ཁག་གསུམ་དང་ཨ་རིའི་ཆོ་འཕྲུལ་སྨོན་ལམ་དང་གོ་སྟོན་སྲུང་བརྩི་ཞུ་རྒྱུ་ཡིན་པ་ལྟར། ཨ་རིའི་ཀ་ལི་ཧྥོར་ནི་ཡ་ས་གནས་ནང་ཆོ་འཕྲུལ་སྨོན་ལམ་དང་གོ་སྟོན་གྱི་མཛད་སྒོ་གྲ་སྒྲིག་གནང་སྐབས་ཀྱི་སོགས་ཀྱི་སྐོར་ལ་གནས་ཚུལ་བཀའ་འདྲི་ཞུས་པ་ཞིག་དང་། མི་རབས་གསར་པའི་ལེ་ཚན་ནང་རྒྱ་ནག་གིས་ལོ་ལྔ་ཚན་གྱི་འཆར་གཞི་14་པ་ལག་བསྟར་གྱི་ལོ་མཐའ་མའི་སྐབས་དང་བསྟུན་ཏེ། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་བོད་ནང་རྒྱ་ནག་གི་ལས་འཆར་དེ་དག་གིས་བོད་མི་རྣམས་བཙན་ཤེད་ཀྱིས་མི་རབས་མཉམ་བསྲེས་ཀྱིས་རྒྱ་སྒྱུར་དང་། བོད་ཀྱི་ལོ་རྒྱུས་ནག་བསུབ་གཏོང་རྒྱུ་དང་། དེ་བཞིན་བོད་ཀྱི་ལྷོ་ཨེ་ཤི་ཡའི་ནང་རྒྱ་ནག་གི་དབང་ཤུགས་རྒྱ་སྐྱེད་ཀྱི་སྒོ་མོ་ཕྱེ་བའི་དམིགས་ཡུལ་གཙོ་བཟུང་བྱེད་བཞིན་ཡོད་པའི་དཔྱད་རྩོམ་སྤེལ་བའི་ནང་དོན་དང་འབྲེལ་བའི་སྐོར་ལ་བཀའ་འདྲི་ཞུས་པ་ཞིག་བཅས་གསར་འགྱུར་དང་ལས་རིམ་གཞན་ཁག་གི་རྗེས་སུ་རིམ་པས་གསན་གནང་གི་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་གསར་འགྱུར་བསྟན་འཛིན་དཔའ་མོ་ལགས་དང་མཁའ་འགྲོ་གཡང་འཛོམས་གཉིས་ནས་སྙན་སྒྲོན་ཞུ་གི་ཡིན། ཕྱི་ལོ་2025་ཕྱི་ཟླ་3་པའི་ཚེས་པ་དང་བསྟུན། རྒྱ་ནག་གཞུང་གིས་བོད་ཀྱི་ས་ཁུལ་ཡོངས་སུ་རྣམ་པ་འདྲ་མིན་གྱི་ངང་ནས་དམ་དྲག་དང་སྟངས་འཛིན་བྱེད་འགོ་ཚུགས་ཡོད་པ་དང་། བོད་ཀྱི་རྒྱལ་ས་ལྷ་ས་སོགས་སུ་སྤྱི་ཟླ་3་པའི་ནང་མཐོ་རིམ་སློབ་གྲྭ་ཁག་གི་སློབ་མ་ཚོས་སློབ་གྲྭའི་ཕྱི་ལ་བསྐྱོད་པའི་དགོངས་པ་ཞུ་མི་ཆོག་པ་དང་། སློབ་མ་ཚོས་སློབ་གཉེར་ལ་འབད་པ་ལས་གང་དུ་འདུ་ཚོགས་བྱེད་མི་ཆོག་པ་སོགས་ཀྱི་དམ་དྲག་ཤུགས་ཆེར་བྱེད་བཞིན་ཡོད་པ་དང་། དེ་བཞིན་ལྷ་སའི་དགོན་སྡེ་ཁག་གཙོས་རྔ་བ་དང་མགོ་ལོག་ཆབ་མདོ་སོགས་སུ་དགོན་པ་ཁག་ཏུ་སྤྱི་ཟླ་3་པ་དེ་བཞིན་རྒྱལ་ཞེན་སློབ་གསོ་དྲིལ་བསྒྲགས་ཀྱི་ལས་འགུལ་སྤེལ་བཞིན་ཡོད་པ་བོད་ནང་གི་འབྲེལ་ཡོད་བོད་མི་གསུམ་ནས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། གོང་ཞུས་འབྲེལ་ཡོད་བོད་མི་ཞིག་གིས་མུ་མཐུད་བརྗོད་དོན། ད་ལྟའི་ཆར་རྫོང་དང་གྲོང་གསེབ་མེད་པར་རྒྱ་ནག་དམར་ཤོག་ཚོགས་པའི་ཚོགས་འདུའི་ནང་དོན་དྲིལ་བསྒྲགས་ཤུགས་ཆེ་བྱེད་བཞིན་ཡོད་ན་ཡང་། རྔ་བ་རྫོང་གི་དགོན་སྡེ་ཁག་ཏུ་སྤྱི་ཟླ་3་པ་ཚང་མར་སྲིད་གཞུང་གི་དྲིལ་བསྒྲགས་སློབ་གསོར་སློབ་སྦྱོང་དགོས་སྐོར་བརྗོད་ནས་ཚོགས་འདུ་འདྲ་མིན་འཚོགས་བཞིན་ཡོད་པ་བརྗོད་བྱུང་ལ། ཡང་འབྲེལ་ཡོད་གཞན་དེས་མགོ་ལོག་ཁུལ་ཡོངས་ཀྱི་དགོན་པ་ཁག་ཏུ་སྤྱི་ཟླ་3་པ་དེ་བཞིན་རྒྱལ་ཞེན་སློབ་གསོ་དྲིལ་བསྒྲགས་སུ་གཏན་འཁེལ་བྱས་ནས་དགོན་པ་རེ་རེ་བྱས་ཏེ་གཞུང་འབྲེལ་མི་སྣས་ཉིན་ལྟར་དྲིལ་བསྒྲགས་ཚོགས་འདུ་འཚོགས་བཞིན་ཡོད་པ་དང་། ཚོགས་འདུའི་ནང་དོན་དུ་སྤྱི་ཟླ་3་པའི་ནང་བརྟན་ལྷིང་དགོས་པ། དགེ་འདུན་པ་ཚོས་ནང་བསྟན་རྒྱ་སྒྱུར་ལ་འབད་བརྩོན་བྱ་དགོས་པ། སྲིད་གཞུང་གི་ལས་དོན་ལ་འགལ་རྐྱེན་གང་ཡང་བཟོ་མི་ཆོག་པ་སོགས་བཙན་ཐབས་རྐྱང་ཡིན་པར་འགྲེལ་བརྗོད་གནང་གི་འདུག་ཡང་རྒྱ་ནག་གཞུང་འབྲེལ་ལྷ་ས་ཉེན་རྟོག་ཕྱོགས་ནས་བརྟན་ལྷིང་ཆེད་ནུས་ཤུགས་འདོན་བཞིན་ཡོད་པའི་སྐོར་བརྗོད་ནས་ཞིབ་བཤེར་སོགས་བྱེད་བཞིན་པའི་པར་རིས་དང་གནས་ཚུལ་སྤེལ་བཞིན་པ་མཐོང་རྒྱུ་འདུག་ལ། དེ་བཞིན་ཕྱི་ཚེས་10་ཉིན་བོད་རང་སྐྱོང་ལྗོངས་གཞིས་ཀ་རྩེའི་ལས་རིགས་ལག་རྩལ་སློབ་ཆེན་གྱིས་གསལ་བསྒྲགས་ཤིག་སྤེལ་ནས། ཕྱི་ཟླ་3་པའི་ཚེས་10་ནས་14འི་དུས་ཚིགས་ནང་སློབ་མ་ཚོར་བསམ་ཚུལ་འདྲ་མིན་ཡོད་མཁན་བྱུང་ན། རང་གི་ཐོབ་ཐང་ལག་འཁྱེར་དང་མིང་སོགས་བཀོད་ནས་བསམ་ཚུལ་དེའི་རིགས་བོད་རང་སྐྱོང་ལྗོངས་སློབ་གསོ་ལྷན་ཁང་ལ་ཡར་ཞུ་དགོས་པའི་སྐོར་བསྒྲགས་འདུག་ཡང་རྒྱ་ནག་གཞུང་འབྲེལ་མགོ་ལོག་དར་ལག་རྫོང་གི་འཕྲེང་ཐག་ཞིག་གི་སྟེང་ས་ ས་གནས་སྲིད་གཞུང་གིས་དགོན་པ་ཁག་ཏུ་དྲིལ་བསྒྲགས་བྱེད་སྒོ་སྤེལ་བའི་གནས་ཚུལ་ཞིག་བཀོད་པའི་ནང་། དར་ལག་རྫོང་འཐབ་ཕྱོགས་གཅིག་གྱུར་ཁང་གི་འགོ་གཙོ་ཤའོ་ཧུང་ཟེར་བས། གྲྭ་བཙུན་ཚོས་དམར་ཤོག་ཚོགས་པའི་འགོ་ཁྲིད་ལ་བརྩི་བཀུར་དང་ཁ་བྲལ་བར་ངོ་རྒོལ། རྒྱ་ནག་གཅིག་གྱུར་ལ་འབད་བརྩོན་ངེས་པར་དགོས་པ། ནང་བསྟན་རྒྱ་སྒྱུར་ལ་ངོས་ལེན་དགོས་པ་སོགས་བརྗོད་ཡོད་པ་བཀོད་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་གསར་འགྱུར་ཁག་མུ་མཐུད་ནས་སྙན་སྒྲོན་ཞུ་རྒྱུ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཕྱག་དེབ་གསར་པ་དྲི་མེད་རྣམས་ཀྱི་མགྲིན་ཚབ་པ་ཞེས་པའི་ནང་། ཁོང་གི་ཡང་སྲིད་རྒྱ་ནག་གི་ཕྱི་རོལ་གྱི་རང་དབང་ལྡན་པའི་རྒྱལ་ཁབ་ཞིག་ཏུ་འཁྲུངས་ངེས་ཡིན་པ་གསུངས་འདུག་པ་སྟེ། ཕྱག་དེབ་དེ་ནང་ཡང་སྲིད་བྱོན་པའི་དགོས་པ་ནི་སྐུ་ཐོག་གོང་མ་དེའི་མཛད་པ་འཕྲིན་ལས་འཕྲོ་སྐྱོང་གནང་རྒྱུ་ཡིན་པས་ན། རྒྱལ་དབང་སྐུ་ཕྲེང་རྗེས་མ་དེ་རང་དབང་ལྡན་པའི་རྒྱལ་ཁབ་ཞིག་ཏུ་འཁྲུངས་ནས། རྒྱལ་དབང་རིམ་པས་འཕྲིན་ལས་ཀྱི་རྒྱུན་སྐྱོང་གནང་སྟེ། ཀུན་ཕན་གྱི་བྱམས་བརྩེ་དང་བོད་བརྒྱུད་ནང་པའི་དབུ་ཁྲིད། བོད་མིའི་མཚོན་དོན་དང་མངོན་འདོད་ཀྱི་མགྲིན་ཚབ་པ་སོགས་མུ་མཐུད་དེ་གནང་དགོས་པ་རེད་ཅེས་འཁོད་ཡོད་འདུག། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཕྱག་དེབ་དེར་འཁོད་པའི་རྒྱལ་བའི་ཡང་སྲིད་དང་འབྲེལ་བའི་ཐད། ཕྱི་ཚེས་10ཉིན་གྱི་ཞོགས་པར་རྒྱ་ནག་གི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་མའོ་ནིང་ནས་འཆར་ཅན་གྱི་གསར་འགོད་གསལ་བསྒྲགས་སྐབས་ལན་འདེབས་གནང་བ་ནང་། རྒྱ་ནག་གི་ཁྲིམས་ལུགས་གཞིར་བཟུང་རྒྱལ་བའི་ཡང་སྲིད་ངོས་འཛིན་བྱེད་དགོས་པ་གསལ་སྟོན་བྱས་འདུག། 是达赖是一个披着宗教外衣。 The 14th Dalai Lama is a political exile who engages in anti-China separatist activities. མའོ་ནིང་གིས་རྒྱལ་དབང་སྐུ་ཕྲེང་14པ་ནི་ཆབ་སྲིད་ཀྱི་བཙན་བྱོལ་བ་ཞིག་དང་། ཆོས་ལུགས་ཀྱི་མིང་ཐོག་ནས་རྒྱ་ནག་ཁ་བྲལ་གྱི་ལས་ཀ་རྩོམ་མཁན་ཞིག་ཡིན་པས། བོད་མི་མང་གི་ངོ་ཚབ་བྱེད་པའི་ཐོབ་ཐང་རྩ་བ་ནས་མེད་ཅིང་། རྒྱ་ནག་གཞུང་གི་ཁྲིམས་ལུགས་གཞིར་བཟུང་རྒྱལ་བའི་ཡང་སྲིད་ཀྱི་ལམ་སྲོལ་ཚུད་པའི་བོད་ཀྱི་ནང་ཆོས་ལ་ཆེ་མཐོང་དང་སྲུང་སྐྱོབ་ཀྱིས། ཆོས་ལུགས་ཀྱི་ཆོ་ག་དང་ལོ་རྒྱུས་ཀྱི་དོན་དངོས་དང་བསྟུན་ནས་རྒྱ་ནག་ནང་ཁུལ་གྱི་འགྲོ་ལུགས་ལྟར་ཡང་སྲིད་ཐག་གཅོད་ཡོང་དགོས་པ་བཅས་སོགས་སྐྱོན་འཛུགས་བྱས་འདུག། རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་དང་འབྲེལ་བའི་ལན་འདེབས་དེ་ནི་ཆབ་སྲིད་ཀྱི་འཁྲབ་སྟོན་ཙམ་ཡིན་པ་དང་། མ་འོངས་པའི་༧གོང་ས་མཆོག་གི་ཡང་སྲིད་ནི་༧གོང་ས་མཆོག་གང་ཉིད་ཀྱི་སྐུ་དབང་དང་དགའ་ལྡན་ཕོ་བྲང་གི་ཡིག་ཚང་ཆགས་བསྡད་ཡོད་པ་མ་གཏོགས། རྒྱ་ནག་གཞུང་ལ་ཐེ་བྱུས་ཀྱི་དབང་ཚད་རྩ་བ་ནས་མེད་ཅེས་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ཀྱིས་གསལ་སྟོན་གནང་འདུག། ཁ་སང་རྒྱ་ནག་གཞུང་གི་ཕྱི་སྲིད་ལས་ཁུངས་ཀྱི་ཨ་ནེ་མགྲིན་ཚབ་པས་ཀྱི་གསར་འགོད་བསྒྲགས་གཏམ་ནང་ལ་ད་ལྟ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནེ་ལྗགས་རྩོམ་གནང་བའི་གི་ཕྱག་དེབ་དང་འབྲེལ་བའི་ཐོག་ནས་ཅེས་སྐད་ཆ་བཤད་བསྡད་ཡོད་རེད། དེའི་ནང་ལ་ད་ལྟ་གཙོ་བོ་དེ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་དང་འབྲེལ་བའི་ཐོག་ནས་ཆགས་བསྡད་འདུག། གང་ལྟར་རྒྱ་ནག་གཞུང་གིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་དེ་རྒྱ་ནག་གཞུང་གི་ཐོབ་ཐང་ཡིན་པ་དང་ཅེས་དེ་དབང་ཚད་ཡོད་པའི་གི་གནས་སྟངས་ཅིག་བཤད་བསྡད་ཀྱི་ཡོད་པ་དེ་བདེན་པ་མ་ཡིན་པ། ཨ་ནི་དེ་ཆབ་སྲིད་ཀྱི་ངོ་གདོང་ཅིག་གི་འགྱུར་བའི་གི་གནས་སྟངས་ཆགས་བསྡད་ཡོད་རེད། གང་ལྟར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དེ་སྔ་ནས་བཀའ་སློབ་ཕེབས་བསྡད་ཡོད་རེད། ད་ལྟ་ཡིན་ནའི་གི་མ་འོངས་པའི་གི་སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་དེ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་དབང་དང་ཆགས་བསྡད་ཡོད་རེད། ཨ་ནི་དགའ་ལྡན་ཕོ་བྲང་ཡིག་ཚང་ལ་ཆགས་བསྡད་ཡོད་རེད་ཅེས་ཞུ་བ་ཡིན། དེའི་ཐོག་ནས་རྒྱ་ནག་གཞུང་ལ་དབང་ཚད་རྩ་བ་ཉིད་ནས་ཡོད་མ་རེད་ཅེས་བྱས་དེ་ཞུ་འདོད་བྱུང་། དབྱིན་ཇིའི་སྐད་ཡིག་ནང་བྲིས་པའི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཛད་རྣམ་དྲི་མེད་རྣམས་ཀྱི་མགྲིན་ཚབ་པ་ཟེར་བའི་ནང་༧གོང་ས་མཆོག་གིས་ལོ་ངོ་བཅུ་ཕྲག་བདུན་ལྷག་གི་རིང་རྒྱ་ནག་གི་འགོ་ཁྲིད་རྣམས་དང་འབྲེལ་མོལ་གྱི་བརྒྱུད་རིམ་གསལ་བོ་འཁོད་ཡོད་པ་མ་ཟད། འདི་ལོར་༧གོང་ས་མཆོག་གང་ཉིད་དགུང་ལོ་90ཕེབས་པར་འཁྲུངས་སྐར་གཡས་གཡོན་ཞིག་ནས་སྐུའི་ཡང་སྲིད་དང་འབྲེལ་བའི་གནས་ཚུལ་ཞིབ་ཕྲ་ཡོངས་བསྒྲགས་གནང་འཆར་ཡོད་པའང་ཕྱག་དེབ་དེའི་ནང་བྲིས་གནང་འདུག་ཅིང་། ༧གོང་ས་མཆོག་གི་ཕྱག་དེབ་དེར་ད་དུང་༧གོང་ས་མཆོག་གང་ཉིད་ཀྱི་ཕ་ཡུལ་རྒྱ་ནག་དམར་ཤོག་གི་བཙན་གནོན་དབང་སྒྱུར་འོག་ཡོད་ན་ཡང་། གནས་སྟངས་ཅི་ཞིག་ལ་མ་ལྟོས་པར་བོད་མིའི་རང་དབང་འཐབ་རྩོད་ནམ་ཡང་མཚམས་འཇོག་མི་སྲིད་པའི་སྐོར་ཀྱང་འཁོད་ཡོད་པ་རེད་འདུག། རྣམ་པ་ཚོས་ད་ལྟ་གསན་བཞིན་པ་དེ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་ཁག་རེད། ལ་དྭགས་ས་གནས་སུ་བོད་ཀྱི་བུད་མེད་སྒེར་ལངས་དུས་དྲན་ཐེངས་66པ་དེ་སྲུང་བརྩི་ཞུས་ཡོད་པའི་སྐོར་ལ། ས་གནས་ནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་གཤམ་ལ་སྙན་སྒྲོན་གནང་གི་རེད། ཕྱི་ལོ་1959ལོ་ཡི་ཕྱི་ཟླ་3པའི་ཚེས་12ཉིན་བོད་ཀྱི་བུད་མེད་རྣམས་ནས་རྒྱ་ནག་གིས་བོད་ས་བཙན་འཛུལ་བྱས་པ་ལ་ངོ་རྒོལ་གྱིས་དེ་རིང་བོད་ཀྱི་བུད་མེད་སྒེར་ལངས་དུས་དྲན་ཐེངས་66པ་དེ་ལ་དྭགས་བསོད་ནམས་གླིང་བོད་མི་གཞིས་ཆགས་ཀྱི་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་གོ་སྒྲིག་འོག་ལོ་ལྟར་བཞིན་བུད་མེད་རྣམས་ནས་གླེ་སྨན་རྩིས་ཁང་ནས་འགོ་འཛུགས་ཀྱིས་གླེ་སྤོ་ལོའི་ཐང་བར་དུ་ཞི་བའི་གོམ་བགྲོད་གནང་སོང་། གླེ་སྤོ་ལོའི་ཐང་དུ་བུད་མེད་སྒེར་ལངས་ཀྱི་མཛད་སྒོ་ཚུགས་པའི་སྐབས་ད་ལོ་དམིགས་བསལ་དུ་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་རྒྱུན་ལས་རྙིང་པ་མང་པོ་འབོད་གནང་འདུག། ཁོང་རྣམས་ནས་སྤྱིར་བོད་ཀྱི་འཐབ་རྩོད་རེད། དམིགས་བསལ་དུ་བོད་ཀྱི་བུད་མེད་སྒེར་ལངས་དང་འབྲེལ་གཞོན་སྐྱེས་རྣམས་ལ་བསླབ་བྱ་ཇི་འདྲ་ཡོད་པའི་ཐོག་བཀའ་འདྲི་ཞུས་པའི་ཐོག་མར་ཚེ་རིང་སྒྲོན་སྐྱིད་ལགས་ཀྱིས། གཞོན་སྐྱེས་རེད། ད་གཞོན་སྐྱེས་རེད། དོན་དག་ཁྱོག་འདུག་བ། ཡ་རུ་གཞོན་ནུ་ག་ཚོད་ཆེན་པོ་རེད། སེམས་པ་དཔེ་མ་སྲིད་ཕམ་པོ་ང་གི་ དངོས་གནས་བྱས་ན་སེམས་ཤུགས་ཆེ་རུ་འགྲོ་གི་རེད། དེ་འགྲིག་མི་འདུག་སྡུག་ཏུ་སྡུག་ཏུ་ལོ་དང་ལོ་སྡུག་ཏུ་སྡུག་ཏུ་འགྲོ་དང་དེ་འདྲ་ཞིག་ཡོད་མ་རེད་བསམ་གྱི་འདུག་ང་རང་སེམས་པ། ངས་ཚང་མ་ལ་ཐུགས་རྗེ་ཆེ། སེམས་ཤུགས་བྱེད་མཁན་དེ་ཚོ་ཐུགས་རྗེ་ཆེ། ཡིན་ན་ད་རུང་བསླབ་བྱ་ཡག་ཅིག་རྒྱག་ག་རེ་ནས་ཁྱོད་ཚོ་སེམས་ཤུགས་འོག་གི་འདི་གའི་བསླབ་བྱ་ཡག་ཅིག་ཡག་ཅིག་རྒྱག་རོགས་གྱིས། ཐུགས་རྗེ་ཆེ། ང་ད་ལོ་80་ཐམ་པ་ཡིན། ད་ལོ་80་སླེབས་སོང་སྟེ། སེམས་པ་ལུས་གས་འདུག་སེམས་པ་གས་མི་འདུག་ང་དངོས་གནས་སེམས་པ་ག་ནས་སླེབས་ཀྱི་འདུག་ཨེ་མ་སེམས་པ་སྐྱོ་གི་འདུག་ལོ། ང་རང་ལོ་80་སླེབས་སོང་། དངོས་གནས་ང་ཕྲུ་གུ་ཕྲུ་གུ་གསུམ་གྱི་ཨ་མ་ཡིན། དངོས་གནས་ང་ཕྲུ་གུ་ཕྲུ་གུ་གསུམ་སྐྱེས་ནས་ང་ཕྲུ་གུ་ཕྲུ་གུ་གསུམ་ང་ད་ལྟ་ཕྲུ་གུ་10། དངོས་གནས་ཕྲུ་གུ་པུ་ར་ང་སྡུག་ཅག་ང་ཕྲུ་གུ་པུ་ར་དྲིན་ཅན་ཡིན། ང་སེམས་ཡོད་ཅིག་ཁུར་ཟེར་ན། གོང་དུ་སོང་། དེ་ནས་སེམས་ཉིད་ཧ་ཅང་ལོ་ཐུགས་རྗེ་ཆེ་སོང་། ཡང་སྐལ་བཟང་ཟླ་བ་ལགས་ཀྱིས་ཁོང་རྣམས་ཀྱིས་བོད་ཀྱི་འཐབ་རྩོད་ནང་མཉམ་ཞུགས་གནང་བའི་མི་རབས་ཕན་ཚུན་བར་མཐུད་བརྒྱབ་ཡོད་པ་གསུངས་སོང་། སོ་སོ་གི་ཞེ་པོ་ཅིག་བྱས་བཞག་ཡོད་མ་རེད་བ། ཡིན་ནའི་ང་ཚོའི་མི་རབས་བར་དུ་མཐུད་བརྒྱབ་པ་དེ་ང་ཚོའི་སྤོབས་པ་ལྡན་པ་ཅིག་རེད་ཤག་ཨ་ནི་ང་རང་ཚོ་གི་དངོས་གནས་ད་ལྟ་གཞོན་གཞོན་ཚོ་བཀའ་སློབ་གནང་ཡོང་དུས་སྐབས་ལ་སོ་སོའི་དགེ་ཕྲུག་དང་ཨ་ནི་སོ་སོ་གི་དངོས་གནས་ཆུང་དུས་ནས་ཁོང་ཚོ་ཆུང་དུས་ནས་ང་ཚོས་མཐོང་བཞིན་པ་ཅིག་ཁོང་ཚོས་སྐད་ཆ་བཤད་ཡོང་དུས་ང་ཚོའི་མིག་ནས་མིག་ཆུ་ཤོར་འོང་དང་ལུས་ལ་ཚོར་བ་རྙེད་འོང་ཡ་འདྲ་བོ་ཞིག་འདུག་དེ་འདྲ་ཡིན་ཙང་ད་ང་ཚོ་དེ་ལ་འདུག་ལྟ་ན་ད་མི་ཉུང་མདོག་ཁ་པོ་ཞིག་འདུག་ཡིན་ནའི་བསམ་བློ་རྒྱ་ཆེན་པོ་ཞིག་བཏང་ན་ང་ཚོའི་མི་རིགས་དེ་རྒྱལ་ཁབ་མང་པོ་ཞེ་པོ་ཅིག་ལ་གྲམ་བསྡད་ཡོད་རེད། ད་ལྟ་ཆ་བཞག་ན་ཨ་རི་ད་ཧྥ་རན་སི་ག་ས་ག་ལ་ང་ཚོའི་སྤུ་གུ་གྲམ་ཡོད་རེད། ཡིན་ན་ང་ཚོའི་གི་འཐབ་རྩོད་འདི་དུས་ནམ་ཡང་མཚམས་བཞག་ཡོད་མ་རེད། རྒྱལ་ཁབ་ཚང་མའི་ནང་ལ་ང་ཚོའི་གི་སྐད་དང་འབོད་སྒྲ་དེ་ཨ་ནི་མུ་མཐུད་ནས་འགྲོ་གི་ཡོད་རེད་ཞུ་ཡ་ཡིན། མཛད་སྒོར་སྐུ་མགྲོན་རྣམས་ནས་གསུང་བཤད་གནང་བའི་ཁྲོད་དམིགས་བསལ་དུ་ལ་དྭགས་ནང་པའི་ཚོགས་འདུའི་གཞོན་ནུ་ཚོགས་པའི་ཚོགས་གཙོ་འཇིགས་མེད་རབ་བརྟན་ལགས་ཀྱིས་བོད་ཧིན་ལ་དྭགས་སྐད་བཅས་ཀྱི་ནང་གསུང་བཤད་གནང་བའི་ནང་མི་རྣམས་ནས་དེང་སང་འཕགས་བོད་གཉིས་ཀྱི་ས་མཚམས་ཞེས་མ་ལབ་པར་རྒྱ་ནག་ས་མཚམས་ཞེས་འབོད་པ་ནོར་གྱི་ཡོད་པ་གསུངས་སོང་། འདིའི་སྐོར་ཁོང་གིས་གསར་འགོད་པར་གསུངས་དོན་དུ། ད་ང་རང་ཚོ་གཅིག་ཆ་བཞག་པ་ཡིན་ན་ལས་རྒྱ་གར་མ་གཞི་ང་ཚོ་ལ་དྭགས་མི་ཡིན་ན་ལས་ད་ལྟ་ད་རྒྱ་གར་དང་རྒྱ་མིའི་ས་མཚམས་ང་ཚོ་མང་ཆེ་ལབ་ཀྱི་ཡོད་རེད། ག་ཅི་ལབ་ན་ད་དེ་ཕར་ཕྱོགས་དེ་ལ་ང་ཚོ་རྒྱ་མི་ཡོད་རེད་ལབ་ན་ང་ཚོ་ལ་དྭགས་ནང་ལོགས་ལ་ཊུ་རི་སི་སླེབས་བསྡད་མཁན་མང་པོ་ཞིག་ཡོད་རེད། ད་ད་ལྟ་བོད་ནང་ལོགས་ལ་ཅིག་ལྟ་དུས་ཙམ་པ་ལ་ང་ཚོ་རིག་གཞུང་བརླག་དེ་དང་ད་ང་ཚོ་གི་བོད་ཀྱི་རིག་གཞུང་རྩ་མེད་བཏང་ཡ་དང་དེ་ནི་ད་ལྟ་ཐབས་ཤེས་བཏང་དང་བཏང་བཞིན་པ་ཡོད་རེད། དེའི་སོང་ཙང་ད་ང་རང་ཚོ་གི་ད་Indo-Tibetan border མ་ལབ་པ་བྱས་Indo-China border ལབ་ན་ང་རང་ཚོ་གི་ཡང་དེ་ཡང་མ་རྩ་མེད་བཏང་ཡ་དང་དེ་འདྲའི་གི་དེ་འདྲའི་ད་ཐབས་ཤེས་དང་ད་དེ་འདྲའི་གི་ཅིག་ག་ལབ་རེད། ད་དེ་འདྲ་མཐོང་གི་འདུག་ལབ་ནས། བོད་ཀྱི་བུད་མེད་སྒེར་ལངས་དུས་དྲན་ཉིན་མོའི་ཞི་བའི་གོམ་བགྲོད་ནང་མཉམ་ཞུགས་གནང་མཁན་ཁྲོད་པད་མ་སྒྲོལ་མ་ལགས་ནས་དེ་རིང་གི་ཉིན་མོ་དེ་ཁོང་སྒེར་ལ་ག་ཚོད་གལ་ཆེན་པོ་ཚོར་གྱི་ཡོད་པའི་ཐོག་བཀའ་འདྲི་ཞུས་པས་ཁོང་གིས་འདི་ལྟར་གསུངས་བྱུང་། ད་བོད་ནང་ཡིན་པ་ཆ་མཚོན་པ་ད་ཞིག་ན་ཨ་ནི་སྐད་འབོད་རྒྱག་ག་འགྲོ་ན་ཨ་ནི་སོ་སོ་ནང་ལ་ལོག་ག་ཡོད་མེད་ཀྱི་ཐེ་ཚོམ་གྱི་ད་སོ་སོ་ལུས་ཁམས་ཀྱི་བློས་གཏོང་དང་འགྲོ་གི་ད་ང་ཚོ་དེ་ལ་ད་ང་ཚོ་སྐད་འབོད་ཅིག་རྒྱག་ཨ་ནི་མཐའ་མ་དེ་ལ་སོ་སོ་ལྷོད་ལྷོད་ཅིག་ནང་ལ་ལོག་ག་ཡོད་དུས་ཙམ་པ་ལ་སོ་སོ་སེམས་པ་ནང་ལ་འགྱོད་པ་འདྲ་ཅིག་དང་སོ་སོ་སེམས་པ་ནང་ལོགས་ལ་ཡང་ཅིག་ཉི་མ་ཉིན་གང་མ་སྐྱིད་འདྲ་ཅིག་ཆགས་ཀྱི་འདུག་ཞུ། ཡང་མཛད་སྒོའི་སྐུ་མགྲོན་གཙོ་བོར་ལ་དྭགས་ནང་པའི་ཚོགས་འདུའི་བུ་མོ་ཚོགས་པའི་ཚོགས་གཙོ། དེ་བཞིན་ལ་དྭགས་ཨན་ཇུ་མན་མོ་ཨིན་ཨུལ་ཨིས་ལམ་ཆོས་ཚོགས་ཀྱི་བུ་མོ་ཚོགས་པ་དང་ཨན་ཇུ་མན་ཨི་མ་མའི་ཆོས་ཚོགས་ཀྱི་བུ་མོ་ཚོགས་པ་བཅས་ཀྱི་ཚོགས་གཙོ་བོས་གནང་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡོད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་རེས་གཟའ་ཕུར་བུའི་སྔ་དྲོའི་ལས་རིམ་འདི་རྒྱང་སྲིང་ཞུ་གི་ཡོད། གསན་མཁན་རྣམ་པ་ཚོས་ང་ཚོའི་ལེ་ཚན་ཁག་མུ་མཐུད་དུ་གསན་བཞུགས་རོགས་གནང་། ལྡི་ལི་བོད་ཀྱི་བུད་མེད་ཚོས་ཇན་ཏར་མན་ཏར་ཁུལ་དུ་ངོ་རྒོལ་སྐད་འབོད་དང་མར་མེ་ཁྲོམ་སྐོར་སོགས་ཀྱི་ལམ་ནས་བོད་ཀྱི་བུད་མེད་སྒེར་ལངས་ཉིན་མོ་སྲུང་བརྩི་ཞུས་གནང་འདུག་གནས་ཚུལ་རྒྱས་པ་གཤམ་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ཐར་འདོད་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ཟླ་བ་3་པའི་ཚེས་12་ཉིན་མོ་དེ་བཞིན་དེ་སྔ་བོད་ཀྱི་རྒྱལ་ས་ལྷ་སར་བོད་ཀྱི་བུད་མེད་རྣམས་ནས་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་སྤེལ་ནས་བོད་ཀྱི་བུད་མེད་མང་པོ་ཅིག་གི་ཚེ་སྲོག་ཤོར་ཡོད་པར་གདུང་སེམས་མཉམ་སྐྱེད་དང་བོད་ཀྱི་དཔའ་མོ་རྣམས་ལ་རྗེས་དྲན་ཆེད་འཛམ་གླིང་ས་ཕྱོགས་གང་སར་གནས་སྡོད་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ནས་ངོ་རྒོལ་སྐད་འབོད་དང་ཞི་བའི་གོམ་བགྲོད་སོགས་ཀྱི་ལས་འགུལ་སྣ་མང་སྤེལ་གྱི་ཡོད་པ་བཞིན། རྒྱ་གར་རྒྱལ་ས་ལྡི་ལིར་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ནས་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་ཞིག་ཇན་ཏར་མན་ཏར་དུ་གནང་ཡོད་པ་རེད་ལ། ངོ་རྒོལ་སྐད་འབོད་ཀྱི་ལས་འགུལ་ཐོག་མཉམ་ཞུགས་གནང་མཁན་བོད་མི་མང་སྤྱི་འཐུས་ཚོགས་གཞོན་ཟུར་པ་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་ཀྱིས། བོད་མི་རྣམས་ནས་བོད་ཀྱི་ངོ་བོ་དང་རིག་གཞུང་གཏིང་བརྗེད་དུ་མ་བཏང་བར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྗགས་རྩོམ་མཛད་པའི་ཕྱག་དེབ་དཔེ་ཀློག་དང་། མ་འོངས་བོད་དོན་དང་འབྲེལ་བའི་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་སོགས་སུ་གཞོན་སྐྱེས་གང་མང་ནས་མཉམ་ཞུགས་གནང་གལ་ཆེ་བའི་སྐུལ་མ་བཏང་སོང་། ང་ཚོའི་རིག་གཞུང་རྩ་མེད་བཟོ་མཁན་རྒྱ་ནག་རེད། ང་ཚོའི་ཆོས་རྩ་མེད་བཟོ་མཁན་རྒྱ་ནག་རེད། ང་ཚོའི་སྐད་ཡིག་རྩ་མེད་བཟོ་མཁན་རྒྱ་ནག་རེད། ང་ཚོའི་མི་རིགས་རྩ་མེད་བཟོ་མཁན་རྒྱ་ནག་རེད། ང་ཚོའི་ཁ་གཏད་བཅག་ས་ཡང་རྒྱ་ནག་རེད་མ་གཏོགས། ང་ཚོ་གཞན་དག་ཁ་གཏད་བཅག་ས་སུ་གང་ཡོད་མ་རེད། འདི་ང་ཚོ་ག་དུས་ཡིན་ནའི་ཚང་མས་ཀྱི་བསམ་བློའི་དགོངས་པའི་ནང་ལ་ཡ་བཅངས་བྱས། ང་ཚོ་ཚང་མ་ལོ་ལ་ཡ་སྐུལ་ལྕག་གནང་དགོས་རེད། རྒྱལ་ས་ལྡི་ལིར་སྲུང་བརྩི་ཞུས་པའི་བོད་ཀྱི་བུད་མེད་སྒེར་ལངས་དུས་དྲན་ཐེངས་66་པའི་ཐོག་སྐུ་མགྲོན་དུ་རྒྱ་གར་བོད་དོན་རྒྱབ་སྐྱོར་ཚོགས་པའི་རྒྱལ་སྤྱིའི་སྤྱི་ཁྱབ་དྲུང་ཆེ་པང་ཀཇ་གོ་ཡལ་ལགས་དང་། འཕགས་བོད་མཐུན་སྒྲིལ་ཚོགས་པའི་བུད་མེད་སྡེ་ཚན་གྱི་སྤྱི་ཁྱབ་དྲུང་ཆེ་སྐུ་ཞབས་སན་ཐྱ་སིང་ལགས་གཙོས་པའི་ལྡི་ལི་གནས་སྡོད་བོད་མི་80་ཙམ་ནས་མཉམ་ཞུགས་གནང་སོང་། གཞན་ཡང་ས་གནས་བུད་མེད་ལྷན་ཚོགས་ནས་ས་གནས་སུ་དགོང་དྲོའི་ཆུ་ཚོད་6་པའི་ཐོག་མར་མེ་ཁྲོམ་སྐོར་དང་སྨོན་ལམ་གསོལ་འདོན་གོ་སྒྲིག་གནང་སོང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལྡི་ལི་ས་གནས་གསར་འགོད་པ་བསྟན་འཛིན་ཐར་སྒྲོན་ནས་སྙན་སྒྲོན་ཞུས་ཡོད། ད་ལྟ་རྣམ་པ་ལྷན་རྒྱས་ཀྱིས་གསན་བཞིན་པ་དེ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་ཁག་རེད། འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་གནས་སྡོད་བོད་མི་ཚོས་བོད་ཀྱི་བུད་མེད་སྒེར་ལངས་དུས་དྲན་སྲུང་བརྩི་གནང་ཡོད་པའི་སྐོར་ལ་པ་སངས་ཚེ་རིང་ལགས་ཀྱིས་གཤམ་ལ་སྙན་སྒྲོན་གནང་གི་རེད། ཕྱི་ལོ་1959འི་ཟླ་བ་3་པའི་ཚེས་12་ཉིན་བོད་ཀྱི་བུད་མེད་དཔའ་མོ་ཚོས་རྒྱ་ནག་གིས་བོད་བཙན་འཛུལ་བྱས་པར་ཞི་རྒོལ་སྒེར་ལངས་བྱས་ཏེ་མི་ལོ་ཧྲིལ་པོ་66་འཁོར་བའི་དུས་ཚིགས་ཁྱད་པར་ཅན་གྱི་ཉིན་མོར་སྒང་ཏོག་ས་གནས་བུད་མེད་ལྷན་ཚོགས་ཀྱི་གོ་སྒྲིག་ཐོག་སེར་བྱེས་འགྲོ་ཕན་གླིང་དགོན་པའི་ཚོགས་ཁང་ནང་ཁུལ་དེར་གནས་སྡོད་བོད་རིགས་སེར་སྐྱ་ཕོ་མོ་རྒན་གཞོན་བར་གསུམ་འདུ་འཛོམས་ཀྱིས་དུས་དྲན་སྲུང་བརྩི་ཞུས་གནང་སོང་། སྐབས་དེར་མཛད་སྒོའི་སྐུ་མགྲོན་གཙོ་བོ་སྒང་ཏོག་ས་གནས་འགོ་འཛིན་དོན་གྲུབ་བཟང་པོ་ལགས་ཀྱིས་ད་རིང་གི་ཉིན་མོ་དེ་བཞིན་བོད་མི་ཚོས་བརྗེད་ཐབས་མེད་པའི་ཉིན་མོ་གལ་ཆེ་ཞིག་ཡིན་དུས་བོད་མི་ཚང་མས་ལས་འགུལ་ནང་མཉམ་ཞུགས་གནང་དགོས་པ་དང་ལྷག་པར་དུ་ད་རིང་གི་ཉིན་མོའི་གལ་གནད་སྐོར་རང་གི་ཕྲུ་གུ་བུ་ཕྲུག་ལ་གསལ་བཤད་གནང་རྒྱུ་གལ་ཆེ་ཡིན་པ་གསུངས་སོང་། ང་རང་ཚོའི་མི་ཐོག་འདི་རྫོགས་པ་ཡིན་ནའི་བོད་མི་རིགས་ཀྱི་ཁ་སང་ཁ་ཉིན་ངས་ཞུས་པ་ནང་བཞིན་ང་རང་ཚོའི་མི་ཐོག་གི་གཅིག་པོ་འདི། ཁོ་གཅིག་གི་དོན་དག་སྒྲུབ་མཁན་འདི་མ་རེད་བ། ང་ཚོ་སྤྱི་པའི་བོད་མི་རིགས་ཟེར་འདི་ཁོ་གཅིག་མི་རབས་ག་ཚོད་འགོར་གི་ཡོད་པ་ནི་ང་ཚོ་གི་གནས་སྟངས་འདི་དེ་མ་སད་བར་དུ་ང་ཚོ་གི་གཅིག་འབད་བརྩོན་བྱེད་དགོས་ཡ་ད་འདི་ང་ཚོ་དཔེ་མི་སྲིད་གལ་ཆེན་པོ་རེད་བསམ་གི་འདུག། ཡང་ཁོང་གིས་བོད་མི་རྣམས་བཙན་བྱོལ་དུ་གྱར་ནས་མི་ལོ་60་ལྷག་ཕྱིན་ཡོད་ན་ཡང་གཙོ་ཆེ་ཤོས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེའི་བཀའ་དྲིན་ལ་བརྟེན་ནས་བཙན་བྱོལ་ནང་དུའང་སོ་སོའི་ཆོས་དང་རིག་གཞུང་སྐད་ཡིག་སོགས་བདག་ཉར་བྱ་ཐུབ་པ་ཙམ་དུ་མ་ཟད། འཚོ་བའི་མཐུན་རྐྱེན་ཡང་གང་ལེགས་ཆགས་ཐུབ་ཡོད་པས་ང་ཚོས་༧གོང་ས་མཆོག་གི་ཐུགས་རྗེའི་བཀའ་དྲིན་བསམ་ཤེས་གནང་རྒྱུ་གལ་ཆེ་ཡིན་པ་ཁོང་ནས་མུ་མཐུད་གསུངས་དོན། ད་ངས་འདི་ན་བསམ་པ་ནི་དྲན་དགོས་གསུམ་བཞི་ལྔ་ལྷག་ཡོད་དེ་ཡོད་ཀྱི་རེད་དེ། ད་སོ་སོ་རང་ཉིད་ཀྱི་འདུག་བྱས་བྱས་བརྩིས་པ་ཡིན་ན། དྲན་དགོས། དྲིན་ཆེན་བཀའ་དྲིན་བསམ་དགོས་ཏེ། ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་རྒྱལ་བ་རིན་པོ་ཆེའི་སྐུ་དྲིན་བསམ་པ་དེ་གཅིག་ད་ག་ནང་བཞིན་སོ་སོ་བོད་མིའི་སྒྲིག་འཛུགས་ཀྱི་བཀའ་དྲིན། སོ་སོའི་ཕ་མའི་བཀའ་དྲིན། དགེ་བའི་བཤེས་གཉེན་གྱི་བཀའ་དྲིན་འདུག་བྱས་བྱས་བསམ་དགོས་ཡ་བཀའ་དྲིན་བསམ་དགོས་ཡ་དེ་འདྲས་ཆགས་བསྡད་རེད། མཛད་སྒོ་གྲུབ་རྗེས་བོད་རྒྱལ་ཁབ་དང་མི་རིགས་ཀྱི་སླད་དུ་རང་སྲོག་བློས་བཏང་གནང་མཁན་གྱི་རྒྱལ་གཅེས་དཔའ་བོ་དཔའ་མོ་ཡོངས་ལ་རྗེས་དྲན་ཞུ་ཆེད་བདེན་ཚིག་སྨོན་ལམ་དང་མ་ཎི་གསོག་སྒྲུབ་སོགས་གནང་སྟེ་མཛད་སྒོ་མཇུག་སྒྲིལ་གནང་ཡོད་པ་རེད། འདི་ག་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གིས་ད་རེས་ཀྱི་མཛད་སྒོའི་ཐོག་མཉམ་ཞུགས་གནང་མཁན་བུད་མེད་ཁག་ཅིག་ལ་ད་རིང་གི་ཉིན་མོའི་གལ་གནད་དང་བུད་མེད་ཚོའི་ངོས་ནས་བོད་དོན་འཐབ་རྩོད་ཆེད་དུ་གང་གནང་ཐུབ་མིན་ཐད་བཅར་འདྲི་ཞུས་པར་སྒང་ཏོག་ས་གནས་བུད་མེད་ཚོགས་ཟུར་ཚེ་རིང་སྒྲོལ་མ་ལགས་ཀྱིས་བོད་དོན་འཐབ་རྩོད་དེ་བཞིན་ཉི་མ་གཅིག་གི་ཆེད་དུ་མིན་པར་དུས་ནས་དུས་སུ་ལས་འགུལ་སྤེལ་བ་ཡིན་ན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་ལམ་སྟོན་འོག་བོད་དོན་བདེན་མཐའ་གསལ་རྒྱུ་ཡིན་པ་གསུངས་སོང་། ད་ག་ནང་བཞིན་གྱི་ཨ་ནི་ད་དེ་རིང་གི་སྲུང་བརྩི་ཞུ་ཡས་དེ་གཙོ་བོ་ག་རེ་རེད་ཟེར་ན། གཙོ་བོ་ང་རང་ཚོ་གི་ཉི་མ་གཅིག་གི་དོན་དག་མ་རེད་བསམ་གྱི་འདུག་ངས་བལྟས་ན་མི་རབས་ནས་མི་རབས་བར་དུ་ལ་ཨ་ནི་ཡང་59་ལོ་ལ་ཨ་ནི་སྤྱི་ཟླ་3་པའི་གི་ཏ་རིག་10་ནས་འགོ་བཙུགས་ནས་ཨ་ནི་ད་ཨ་ནི་སྤྱི་ཟླ་3་པའི་ཏ་རིག་12་ནས་བུད་མེད་སྒེར་ལངས་དབུ་བཙུགས་པ་དེ་ཨ་ནི་ད་ལྟ་བར་དུ་ལ་ང་རང་ཚོའི་བོད་རང་བཙན་གཙང་མ་ཡིན་ཞུ་གི་ཡོད་རེད། ཡིན་ནའི་སྐྱབས་མགོན་རིན་པོ་ཆེ་དབུ་ལ་ཡར་བཞུགས་ནས་ང་རང་ཚོའི་གི་ཨ་ནི་བདེན་པའི་གི་མཐའ་གཟིགས་རེད་བསམ་གྱི་འདུག། ཡང་སྒང་ཏོག་ས་གནས་བུད་མེད་ཚོགས་གཙོ་རིག་འཛིན་སྒྲོལ་མ་ལགས་ཀྱིས་བོད་ནང་རྒྱ་གཞུང་གི་དམ་དྲག་དང་དཀའ་ངལ་འོག་ལྷུང་བའི་བོད་རིགས་སྤུན་ཟླ་ཚོའི་ཆེད་དུ་ཚང་མས་སེམས་ཤུགས་མ་ཆག་པར་ལས་འགུལ་ནང་མཉམ་ཞུགས་གང་མང་གནང་དགོས་པའི་འབོད་སྐུལ་ཞུས་སོང་། མ་འོངས་པ་ཡིན་ནའི་ང་ཚང་མ་ལ་འདི་ད་རེ་སྐུལ་ཡིན། ཚང་མ་འདིར་ཕེབས་ནས་མཉམ་ཞུགས་གནང་རོགས་གནང་ཞུ་ཡ་ཡིན། ས་ཆ་ག་བ་ཡིན་ནའི་ཕྱོགས་གང་སར་བཞུགས་ཡིན་ནའི་ཚང་མས་ཉི་མ་གཅིག་འདི་སྟོན་རོགས་གནང་ཞུ་ཡ། ཉི་མ་གཅིག་ཉི་མ་གཉིས་ད། གསུམ་བཅུ་དུས་དྲན་དང་ནི་བུད་མེད་སྒེར་ལངས་འདི་གཉིས་ལ་ཉི་མ་གཉིས་འདི་ད་ཚང་མས་ཀྱི་ལས་ཀ་བྱེད་མཁན་ཡིན་ནའི་ལས་བྱེད་ཡིན་ནའི་རེད། དགོངས་པ་ཞུ་ནས་ཡིན་ནའི་ད་ཆུ་ཚོད་གཅིག་གཉིས་ཙམ་སྟོན་མ་ཐུབ་པ་ཕལ་ཆེར་ཡོད་མ་རེད་བསམ་གྱི་འདུག་ཨ་ནི་ལས་ཀ་ལས་ཀ་ལབ་བསྡད་ནས་ལས་ཀ་ད་མི་ཚེ་གཅིག་རྫོགས་ཡ་ཡོད་མ་རེད། ང་ཚོ་ག་དུས་ག་རེ་བྱས་ནའི་རྫོགས་ཡ་ཡོད་མ་རེད། དེ་བཞིན་རང་ལོ་75་སོན་པ་ཨ་ཚང་ལྷ་མོ་ལགས་ཀྱིས་ད་རིང་གི་ཉིན་མོ་དེ་གལ་ཆེ་དོན་ཆེར་བརྩིས་ནས་མ་འོངས་པར་གཞོན་སྐྱེས་གང་མང་ལས་འགུལ་ནང་མཉམ་ཞུགས་གནང་ཐུབ་པའི་རེ་བ་ཞུ་བཞིན་འདུག། ད་ང་ཚོ་ནི་ལོ་ཡར་རྒས་དགའ་རོགས་རྒས་ཚར། ཨ་ནི་གཞོན་སྐྱེས་ཚོ་མང་ཙམ་ཅིག་བུད་མེད་མཉམ་རུབ་བྱས་ནས་ཕེབས་རོགས་གནང་། ཕེབས་རོགས་བྱས་བཞུགས་མ་དགོས་བྱས་ནས་ཨ་ནི་སྤྱི་ཟླ་3་པའི་གི་ཏ་རིག་12་དེ་གལ་ཆེན་པོ་ཞིག་ད་ཡིན་པའི་གི་བརྩིས་ནས་སོ་སོའི་གི་ཨ་ནི་རང་བཙན་གི་དོན་དག་ལ་ཨ་ནི་ཕེབས་རོགས་གནང་ཞུ་ཡ་དེ་ད་ང་རྒྱུན་ལས་ཟུར་པ་ཅིག་སོང་ནས་ཨ་ནི་ངས་དེ་འདྲ་ཅིག་ཞུ་གི་ཡོད་ལ། དེ་བཞིན་རྒྱ་གར་བྱང་ཤར་ཀ་བློན་སྦུག་རྡོ་རྗེ་གླིང་ར་ཝང་ལ་སོ་ན་ཌ་ས་ལུ་ག་ར་མེའོ་ཆོས་འཕེལ་གླིང་དང་བསྟན་འཛིན་སྒང་བོད་མིའི་གཞིས་ཆགས་བཅས་བྱང་ཤར་ཁུལ་གྱི་ས་ཁུལ་ཕལ་ཆེ་བའི་ནང་བོད་མི་ཚོས་བུད་མེད་སྒེར་ལངས་ཐེངས་66་པ་ལས་འགུལ་གྱི་རྣམ་པ་འདྲ་མིན་ཐོག་ནས་སྲུང་བརྩི་ཞུས་ཡོད་པ་རེད་འདུག་ཅེས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་གིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། རྣམ་པ་ལྷན་རྒྱས་ཀྱིས་གསན་བཞིན་པ་འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་ཁག་རེད། དེ་རིང་གི་ལས་རིམ་བཀོད་སྒྲིག་གནང་མཁན་ཚེ་རིང་གཡུ་སྒྲོན་ལགས་དང་། ལེ་ཚན་ཁག་དང་གསར་འགྱུར་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་བསྟན་འཛིན་དཔའ་མོ་ལགས་དང་མཁའ་འགྲོ་གཡང་འཛོམས་ཡིན། རྒྱ་གར་ལྷོ་ཕྱོགས་ཁུལ་གྱི་བོད་ཀྱི་བུད་མེད་ལྷན་ཚོགས་ནས་རྒྱལ་ཚོགས་དང་རྒྱ་ནག་སྲིད་བློན་རྣམ་གཉིས་ལ་བོད་རྒྱ་དཀའ་རྙོག་སེལ་ཐབས་དང་འབྲེལ་བའི་ཞུ་སྙན་དོན་ཚན་བཞི་ཅན་ཞིག་ཕུལ་ཞིང་། ཞི་བའི་རྔམ་སྟོན་ཁྲོམ་སྐོར་གནང་བའི་སྒོ་ནས་བོད་ཀྱི་བུད་མེད་རང་དབང་སྒེར་ལངས་ཉིན་མོ་སྲུང་བརྩི་ཞུས་གནང་འདུག་རྒྱ་གར་ལྷོ་ཕྱོགས་ནས་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། ཟླ་བ་འདིའི་ཕྱི་ཚེས་12་ཏེ་བོད་ཀྱི་བུད་མེད་རང་དབང་སྒེར་ལངས་ཐེངས་66་པའི་ཉིན་མོ་དེར། རྒྱ་གར་ལྷོ་ཕྱོགས་སྦེལ་ཀོ་པེ་དང་ཧུན་སུར། ཀོ་ལེ་གྷལ་བཅས་ལྷོ་ཕྱོགས་བོད་མིའི་གཞིས་ཆགས་ཁག་གསུམ་གྱི་བོད་ཀྱི་བུད་མེད་ལྷན་ཚོགས་ཁག་ཐུན་མོང་གི་གོ་སྒྲིག་འོག་ལྷན་ཚོགས་དེ་དག་གི་ཚོགས་མི་མི་གྲངས་200་ཡས་མས་ཤིག་གི་ཕྱག་ཏུ་བོད་ཀྱི་རྒྱལ་དར་དང་། བོད་དོན་དང་འབྲེལ་བའི་བརྗོད་ཚིག་འདྲ་མིན་འཁོད་པའི་ཡིག་བྱང་དང་། སྐད་འབོད་གནང་བཞིན་པའི་ངང་མཱི་སོར་གྲོང་ཁྱེར་གྱི་ཁྲོམ་གཞུང་ཁག་ཏུ་ཞི་བའི་རྔམ་སྟོན་ཁྲོམ་སྐོར་གནང་སྟེ། བོད་ཀྱི་བུད་མེད་རང་དབང་སྒེར་ལངས་ཀྱི་ཉིན་མོ་སྲུང་བརྩི་ཞུས་པ་དང་ཆབས་ཅིག་རྒྱལ་ཚོགས་ཀྱི་དྲུང་ཆེ་དང་རྒྱ་གར་གྱི་སྲིད་བློན་རྣམ་གཉིས་ཀྱི་མཚན་ཐོག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་དབུ་མའི་ལམ་གྱི་ཐོག་ནས། བོད་རྒྱ་དཀའ་རྙོག་སེལ་ཐབས་སུ་རྒྱབ་སྐྱོར་གནང་བའི་འབོད་སྐུལ་གྱི་དོན་ཚན་བཞི་ཅན་འཁོད་པའི་ཞུ་སྙན་ཞིག་ཕུལ་གནང་ཡོད་པ་རེད་འདུག་དེའི་སྐོར་སྦེལ་ཀོབ་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་དགེ་འདུན་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་གསུངས་གནང་བྱུང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་བཞེད་ལྟར་དབུ་མའི་ལམ་གྱི་ཐོག་ནས་བོད་རྒྱ་འབྲེལ་མོལ་ཡོང་ཡའི་ཆེད་དུ་རྒྱབ་སྐྱོར་གནང་རོགས་གནང་བྱས། གཉིས་པ་དེ་ལ་ཞི་ཅིན་ཕིང་ལ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་བཏང་བ་དེ་ལ་མཚམས་འཇོག་དགོས་ཀྱི་ཡོད། གསུམ་པ་དེ་ལ་པཎ་ཆེན་རིན་པོ་ཆེ་མཆོག་ག་པར་ཡོད་མིན་གྱི་གསལ་ཁ་སྟོན་དགོས་ཡོད། ཨ་ནི་བཞི་པ་དེ་ལ་འཛམ་གླིང་ཡོངས་ཀྱི་ཆོས་རིག་གི་དབུ་ཁྲིད་ཚོ་ལ་བོད་ནང་ཆོས་དད་རང་མོས་ཀྱི་ཐོག་ལ་རྒྱབ་སྐྱོར་གནང་རོགས་གནང་ལབ་ནས་ཞུ་ཡ་ཡིན། ཡང་ལས་འགུལ་དེའི་མཇུག་བསྡོམས་མཛད་སྒོའི་ཐོག་ཕྱོགས་བཞུགས་བོད་མི་མང་སྤྱི་འཐུས་མི་འགྱུར་རྡོ་རྗེ་ལགས་ནས་ད་རིང་བོད་ཀྱི་བུད་མེད་རང་དབང་སྒེར་ལངས་ཀྱི་ཉིན་མོ་དང་བསྟུན་ནས་གསུང་བཤད་གནང་ཡོད་ཅིང་། ཁོང་གིས་འདི་ག་རླུང་འཕྲིན་ཁང་ལ་གསུང་ཡ་ལ་སྤྱི་ཡོངས་བུད་མེད་ཚོས་ལས་འགུལ་གང་སྤེལ་བ་ཡིན་ནའི་ཡག་པོ་དང་ཕུན་སུམ་ཚོགས་པོ་ཡོང་གི་ཡོད་ཅིང་། བུད་མེད་ཚོ་ལ་འཇམ་པོའི་ནུས་པ་ཡོད་དུས། བོད་དོན་བདེན་མཐའ་མ་གསལ་བར་བུད་མེད་ཚོའི་ནུས་པ་གོང་འཕེལ་གཏོང་གལ་ཆེ་བ་སོགས་ཀྱི་སྐུལ་མ་གནང་གི་འདུག། བྱས་ནས་བུད་མེད་ཀྱི་ནུས་པ་དེ་ལ་ཡ་ངས་ག་དུས་འགྲེལ་བཤད་ཐོས་པ་གསར་པ་ཞིག་ག་རེ་བྱེད་དགོས་ཟེར་ན། དེ་ཚོ་ལ་ཡ་འཇམ་པོའི་ནུས་པ། Soft power། དེ་རིང་སང་འཛམ་བུ་གླིང་ནང་ལ་ཡ་ད་soft power དེ་དང་འཇམ་པོའི་ནུས་པ་དེ་ཞེ་དྲག་གི་རྩ་ཆེན་པོ་ཡིན་དུས་ཙང་ནས་ཡ་ཨ་ནི་དེའི་ཅིག་གོང་འཕེལ་ཡག་པོ་ཅིག་ཡོང་ཡ་ཅིག་དང་། ཨ་ནི་ལྷག་པར་དུ་ཡང་འབྱུང་འགྱུར་གྱི་ང་རང་ཚོའི་བོད་སྐད་བདེན་མཐའ་མ་གསལ་བར་དུ་ལ་ཡ་བུད་མེད་ལྷན་ཚོགས་ཐོག་ནས་ནས་འདྲ་དུ་སྤྱིར་བཏང་ཁྱོན་ཡོངས་ཀྱི་ང་རང་ཚོ་བོད་པའི་བུད་མེད་ཚང་མའི་ཐོག་ནས་ཅིག་ཕ་གི་དབུ་འོག་དཔུང་འདེགས་ད་གཙོ་བོ་རྒྱལ་བ་རིན་པོ་ཆེ་གིས་དབུ་ཁྲིད་པའི་ང་རང་ཚོ་གི་ད་ལྟ་འཐབ་རྩོད་ཀྱི་ངོ་བོ་ཞིག་འགྲོ་དུས་ཀྱི་ལྷག་པར་དུ་ཡང་ཁོ་རང་ཚོ་གི་ད་ལྟ་བར་དུ་ལ་ཡ་ངས་ཀྱི་ངོས་འཛིན་ག་རེ་བྱེད་དགོས་ཟེར་ན། རྒྱལ་བ་བསྟན་འཛིན་རྒྱ་མཚོ་གིས་དབུ་ཁྲིད་པའི་གཞུང་ཡིན་ནའི་འདྲ་འདུག་ད་ནང་བཞིན་ནས་བོད་མིའི་སྒྲིག་འཛུགས་ག་འདྲ་བྱེད་པ་ཡིན་ནའི་གཞུང་གི་ལམ་སྟོན་དེའི་འོག་ལ་ཡ་ཤར་རྒྱག་ཕྱིན་བྱས་ནས་དེ་ལ་ཡ་ཨ་ནི་རྒྱབ་སྐྱོར་དང་རྒྱབ་སྣོན་བྱེད་མཁན་གྱི་ནུས་པ་ལྡན་པའི་གི་ཨ་ནི་འདི་ཞིག་ཚོགས་པ་ཅིག་ཆགས་བསྡད་པ་ཅིག། དེ་མཚུངས་མཛད་སྒོའི་ཐོག་རྒྱལ་སྤྱི་དང་རྒྱ་གར་རྒྱལ་ནང་དུ་ལུས་རྩལ་མཁས་པ་དང་ད་ལྟ་རྒན་ཡོལ་ཡིན་པ། ཝི་ཇེ་ར་མེཤ་ལགས་ནས་མཛད་སྒོའི་ཐོག་གཏམ་བཤད་གནང་ཡོད་ཅིང་། ཁོང་གིས་འདི་ག་རླུང་འཕྲིན་ཁང་ལ་གསུངས་དོན་ལ། For Tibetans, no, they, उन लोगों को बहुत नष्ट हुआ। ཁོང་གིས་གསུངས་དོན་ལ། བོད་ནང་རྒྱ་མིའི་བཙན་འཛུལ་དྲག་གནོན་གྱིས་བོད་ཀྱི་སྣོད་བཅུད་གཉིས་ལ་གཏོར་སྐྱོན་ཚབས་ཆེ་ཐེབས་པའི་གནས་སྟངས་རྣམས། རྒྱ་གར་དབུས་སའི་གཞུང་ལ་ཞུ་གཏུག་གིས་བོད་མི་ཚོའི་དགོས་མཁོའི་རོགས་སྐྱོར་ཐོབ་ཐབས་སུ་འབད་བརྩོན་བྱ་རྒྱུ་ཡིན་པ་གསུངས་གནང་བྱུང་ལ། ཡང་ད་རིང་ལས་འགུལ་དེའི་ནང་མཉམ་ཞུགས་གནང་མཁན་སྦེལ་ཀོབ་གཞིས་ཁོངས་ཀྱི་ཚེ་རིང་ལྷ་མོ་ལགས་ནས་ད་རིང་ཁོ་མོ་བུད་མེད་ཅིག་ཡིན་པའི་ཆ་ནས་ལས་འགུལ་དེའི་ནང་མཉམ་ཞུགས་གནང་བ་ཞིག་ཡིན་ཀྱང་། མ་འོངས་པར་ལས་འགུལ་འདི་ལྟ་བུའི་ནང་བོད་རིགས་གཞོན་སྐྱེས་གང་མང་མཉམ་ཞུགས་གནང་གལ་ཆེ་བ་སོགས་ཀྱི་དགོངས་ཚུལ་གསུངས་གནང་བྱུང་། ད་རིང་ང་འདི་འདྲ་བྱས་ནས་ད་ང་ཚོ་སྐད་འབོད་བརྒྱབ་པའི་སྐབས་སུ་ལ་འབོད་ཚིག་ནང་ལོགས་ལ་ང་ཚོའི་དགོས་ང་ཚོའི་རང་ཡུལ་དགོས་རང་ཡུལ་དགོས་ལབ་དུས་སེམས་པ་ནང་ལོགས་ལ་དྲང་ཤུགས་རུ་ཐེབས་སོང་། དམིགས་བསལ་གྱི་གནས་ཡུལ་གྱི་མི་སྣ་ཚང་མ་ཏོག་ཙམ་ལྟ་བསྡད་དུས་ཁོང་ཚོའི་གི་ལུང་པའི་སྐད་ཡུལ་འདིའི་སྐད་ཐོག་ནས་འབད་དགོས་འབད་དགོས་ནམ་ཧུ་རུ་འབད་དགོས་ལབ་དུས་ང་དྲང་ཤུགས་འདྲ་བོ་ཞིག་ཐེབས་སོང་། ཡིན་ནའི་སེམས་ཤུགས་གཅིག་ག་རེ་སྐྱེས་སོང་ལབ་ན། ཨོ་ད་ང་ཚོ་ལ་དབུ་ཁྲིད་ཡང་དག་པ་ཞིག་ཡོད་བསམ་ནས་དེ་འདྲས་ཀྱི་ད་སྤོབས་པ་ཞིག་སྐྱེས་སོང་། ཨ་ནི་མ་འོངས་པ་ལ་ང་ཚོའི་བུད་མེད་གཞོན་པ་དེ་ཚོ་འཛུལ་ཞུགས་བྱེད་དགོས་ཡ་མཉམ་ཞུགས་བྱེད་དགོས་དཔེ་གལ་ཆེན་པོ་མཐོང་སོང་། ད་རིང་དེ་ལ་ཕེབས་མཁན་ཚོ་ང་ལོ་ན་རྒན་པ་རྐྱང་རྐྱང་འདྲ་བོ་ཞིག་རེད་ཤག་ཐུགས་རྗེ་ཆེ། དེ་མིན་ད་རིང་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་གོ་སྒྲིག་འོག་ལྷན་ཚོགས་དེའི་ཚོགས་མི་གཙོས་པའི་མི་མང་རྣམས་ནས་ས་གནས་ནོར་བུའི་རིར་འདུ་འཛོམས་ཀྱིས་ བོད་ལྗོངས་ལྷ་སྲུང་ལ་ཁྲེང་ཀོན་བསང་གསོལ་གནང་བ་སོགས་ཀྱི་སྒོ་ནས་བོད་ཀྱི་བུད་མེད་རང་དབང་སྒེར་ལངས་ཀྱི་ཉིན་མོ་སྲུང་བརྩི་ཞུས་གནང་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་མཱི་སོར་གྲོང་ཁྱེར་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་ཁག་རེད། ང་ཚོའི་ལེ་ཚན་ཁག་མུ་མཐུད་ནས་གསན་བཞུགས་རོགས་གནང་། ཐེངས་འདིའི་གསར་འགྱུར་དང་འབྲེལ་བའི་ལེ་ཚན་ནང་ཨ་མི་རི་ཀའི་ནུབ་ཕྱོགས་མངའ་སྡེ་ཀ་ལི་ཧྥོར་ནི་ཡའི་ནང་གི་སན་ཏཱ་བྷ་བྷ་ར་རྫོང་དང་ཨ་རིའི་མི་ནི་སོ་ཊའི་མངའ་སྡེའི་ནང་གི་གྲོང་ཁྱེར་ཀོ་ལོམ་པི་ཡ་ཧའི་ཊི་གཉིས་ཀྱིས་འདི་ལོའི་བུད་མེད་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་དེ་བཞིན་བོད་ཀྱི་ཉིན་མོར་སྲུང་བརྩི་ཞུ་རྒྱུའི་གྲོས་ཆོད་གཏན་འབེབས་གནང་བ་སོགས་ཀྱི་སྐོར་ལ་སེང་གེ་རི་བསོད་ནམས་ལྷ་མོ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་གསན་རོགས་གནང་། དེ་ཡང་ཕྱི་ཟླ་3་པའི་ཚེས་11་ཉིན་ཨ་རིའི་ནུབ་ཕྱོགས་མངའ་སྡེ་ཀ་ལི་ཧྥོར་ནི་ཡའི་སན་ཏཱ་བྷ་བྷ་ར་རྫོང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་རྣམས་ཚང་འཛོམས་ཐོག་གོང་ཞུས་གྲོས་ཆོད་དེ་གཏན་འབེབས་གནང་བའི་གསལ་བསྒྲགས་གནང་དོན། Board of Supervisors of the County of Santa Barbara declares March 10th, 2025 as Tibet Day in Santa Barbara County and authorizes the Department of General Services to fly the Tibetan flag on March 20th, 2025 at the Santa Barbara County Administration Building. Passed and adopted today. འདིའི་དོན་གཙོ་བོ་ནི་སན་ཏཱ་བྷ་བྷ་རའི་རྫོང་གི་འགན་འཛིན་ལྷན་ཚོགས་ཀྱི་འཐུས་མི་རྣམས་ཀྱིས་ཕྱི་ལོ་2025་ལོའི་སྤྱི་ཟླ་3་པའི་ཚེས་10་ཉིན་དེ་བཞིན་རྫོང་འདིའི་ནང་བོད་ཀྱི་ཉིན་མོར་སྲུང་བརྩི་ཞུ་རྒྱུ་དང་། ཡང་སྤྱི་ཟླ་3་པའི་ཚེས་20་ཉིན་ནས་བཟུང་ཉིན་གྲངས་གསུམ་རིང་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་རྫོང་གི་ལས་ཁུངས་ཨ་མའི་སྟེང་སྒྲེང་འཛུགས་ཞུ་རྒྱུའི་གྲོས་ཆོད་གཏན་འབེབས་གནང་སྐོར་གསལ་བསྒྲགས་གནང་འདུག་གྲོས་གཞི་འདི་བཏོན་གནང་མཁན་ནི། རྫོང་གི་འགན་འཛིན་ལྷན་ཚོགས་ཀྱི་འཐུས་མི་མཐོ་གྲས་ཧར་མན་ལགས་ཀྱིས་བཏོན་གནང་བ་ཞིག་ཡིན་པ་དང་། དེར་རྫོང་དེའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་ཡོངས་ནས་རྒྱབ་སྐྱོར་གནང་སྟེ་གྲོས་ཆོད་གཏན་འབེབས་གནང་བ་ཞིག་ཡིན་འདུག་གྲོས་ཆོད་དེ་གཏན་འབེབས་མ་གནང་གོང་ལ་རྫོང་དེའི་འགན་འཛིན་ལྷན་ཚོགས་ཀྱི་དྲུང་ཆེ་མཆོག་ནས་གསུངས་དོན། On March 10th, 1959, Tibetans took a stand together for the freedom of their homeland. The people of the Tibetan capital, Lhasa, fearing for their life of the Dalai Lama, surrounded his residence, organized a guard, and 1959་ལོའི་སྤྱི་ཟླ་3་པའི་ཚེས་10་ཉིན་བོད་མི་རྣམས་ཀྱིས་བོད་རང་བཙན་ཆེད་ངོ་རྒོལ་གྱེན་ལངས་གནང་བ་དང་། ཡང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭར་ཉེན་ཁ་ཡོད་པ་ནས་སྲུང་སྐྱོབ་ཞུ་རྒྱུའི་སླད་དུ། བོད་ཀྱི་རྒྱལ་ས་ལྷ་སའི་མི་མང་རྣམས་ཀྱིས་མགོན་པོ་གང་ཉིད་ཀྱི་བཞུགས་གནས་ཕོ་བྲང་མཐའ་བསྐོར་ནས་བཞུགས་པ་དང་། བོད་ནས་རྒྱ་མིའི་དམག་མི་ཁག་ཕྱིར་འཐེན་དགོས་པའི་དགོས་འདུན་བཏོན་གནང་བ་མ་ཟད། བོད་རང་བཙན་སླར་གསོ་དགོས་པའི་དགོས་འདུན་ཡང་བཏོན་གནང་བ་སོགས། རྒྱ་མི་དམར་པོས་བོད་ནང་དྲག་པོའི་བཙན་འཛུལ་བྱས་པའི་ལོ་རྒྱུས་ཁག་གསུངས་འདུག་ལ། ད་དུང་ཁོང་གིས་མུ་མཐུད་ནས་གསུངས་དོན། And whereas today, the government of the People's Republic of China remains engaged in the severe repression of Tibet's unique religious, cultural, and linguistic heritage. ཁོང་གིས་གསུངས་དོན་གཙོ་བོར་དུས་ད་ལྟའི་ཆར་ཡང་རྒྱ་ནག་གཞུང་གིས་བོད་མིའི་ཐོག་དྲག་གནོན་ཤུགས་ཆེ་བྱེད་མུས་ཡིན་པ་དང་། བོད་མིའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་། སྐད་ཡིག་བཅས་པ་རྩ་མེད་བཟོ་ཐབས་བྱེད་བཞིན་པ་མ་ཟད། ད་དུང་བོད་མི་རྣམས་འཛིན་བཟུང་བཀག་ཉར་བྱས་པ་དང་། བོད་མི་གང་བྱུང་འཛིན་བཟུང་གིས་གར་སོང་ཆ་མེད་དུ་འགྱུར་བཞིན་པ་སོགས། བོད་མིའི་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་ཚབས་ཆེ་བཏང་དང་གཏོང་བཞིན་པ་ཁག་གསལ་པོ་གསུངས་འདུག་གོང་ཞུས་གྲོས་ཆོད་དེ་གཏན་འབེབས་གནང་སྐབས་དེ་གནང་དགོས་པའི་ཞུ་སྐུལ་གནང་མཁན་སན་ཏཱ་བྷ་བྷ་ར་གྲོང་ཁྱེར་ནང་གནས་བཞུགས་མཁན་པོ་རིན་པོ་ཆེ་མཆོག་ཀྱང་ཆེད་ཕེབས་གནང་འདུག་པས། གྲོས་ཆོད་དེ་གཏན་འབེབས་གནང་བའི་གསར་འགྱུར་ཐོན་མ་ཐག་མཁན་པོ་རིན་པོ་ཆེ་མཆོག་ལ་གནས་འདྲི་ཞུས་པས། ཁོང་གིས་གསུངས་དོན། རེད། ད་ཁ་སང་ཕྱི་ཟླ་3་པའི་ཚེས་པ་10་ཉིན་མོ་དེ་ལ་ཡ་སན་ཏཱ་བྷ་བྷ་ར་གྲོང་ཁྱེར་གྱི་གསུམ་བཅུའི་དུས་དྲན་ལ་གདུང་སེམས་མཉམ་སྐྱེད་ཀྱི་ཐོག་ནས་བོད་ཀྱི་ཉིན་མོ་ཟེར་གྲོས་ཆོད་བཞག་གནང་སོང་། ཨ་ནི་ད་དེ་རིང་ཕྱི་ཟླ་3་པའི་ཚེས་པ་11་ཉིན་མོ་དེ་ལ་ཡ་སན་ཏཱ་བྷ་བྷ་ར་རྫོང་གི་ཕྱི་ཟླ་3་པའི་ཚེས་པ་10་དེ་གསུམ་བཅུའི་དུས་དྲན་ལ་ཡ་གདུང་སེམས་མཉམ་སྐྱེད་ཀྱི་ཐོག་ནས་ཨ་ནི་བོད་ཀྱི་ཉིན་མོ་གྲོས་ཆོད་བཞག་གནང་སོང་། ཨ་ནི་དེ་གནང་ནས་ད་རེས་གལ་ཆེ་ཤོས་དེ་ལ་ཡ་ཕྱི་ཟླ་3་པའི་ཚེས་པ་20་ཉིན་མོ་དེ་ལ་ཉིན་གསུམ་རིང་ནས་བོད་ཀྱི་རྒྱལ་དར་སན་ཏཱ་བྷ་བྷ་ར་གི་རྫོང་གི་ཨ་ནི་ལས་ཁུངས་ཨ་མ་དེའི་ཐོག་ལ་ཡ་བོད་ཀྱི་རྒྱལ་དར་ཉི་མ་གསུམ་འགྲེམས་སྤེལ་གནང་ཡ་དེ་ཐུགས་གཏན་འཁེལ་བ་རེད་སོགས་འདི་ཞུ་ཡ་ཡིན། ཡང་ཨ་མི་རི་ཀའི་མངའ་སྡེ་མི་ནི་སོ་ཊའི་གྲོང་ཁྱེར་ཀོ་ལམ་བི་ཡ་ཧའི་ཊི་གྲོང་སྡེ་ལས་ཁུངས་ཀྱིས་ཕྱི་ལོ་2025་ལོའི་ཕྱི་ཟླ་3་པའི་ཚེས་10་ཉིན་དེ་བཞིན་བོད་ཀྱི་ཉིན་མོར་ཡོངས་ཁྱབ་གསལ་བསྒྲགས་གནང་སྟེ། ལོ་རྒྱུས་ཀྱི་རང་བཞིན་ལྡན་པའི་1959་ལོའི་བོད་མིའི་རང་དབང་གྱེན་ལངས་ཀྱི་དུས་དྲན་ལ་ཆེ་བསྟོད་ཞུས་ཡོད་པའི་གནས་ཚུལ་འདུག་ཉིན་དེའི་ཕྱི་དྲོར་མི་ནི་སོ་ཊའི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ཟུར་པ་འཇིགས་མེད་ཨུ་རྒྱན་ལགས་ཀྱིས་གྲོང་ཁྱེར་འདིའི་ལས་ཁུངས་ནང་གསུང་བཤད་གནང་དོན། Tibet was illegally and forcefully occupied by the Chinese Communist Party in 1949. If Tibet was a free, independent country, today it would be the 10th largest country in the world. 1949འི་ལོར་རྒྱ་ནག་དམར་ཤོག་ཚོགས་པས་བོད་དེ་བཞིན་ཁྲིམས་འགལ་དང་དྲག་ཤུགས་ཆེན་པོའི་སྒོ་ནས་བཙན་བཟུང་བྱས་པ་དང་། རྒྱ་མིས་དྲག་པོའི་བཙན་འཛུལ་མ་བྱས་གོང་བོད་དེ་བཞིན་རང་བཙན་གཙང་མའི་རྒྱལ་ཁབ་ཅིག་ཡིན་པ་དང་། བོད་རང་བཙན་ཡིན་པའི་གནས་བབ་རང་འཇགས་གནས་ཡོད་ཚེ། བོད་དེ་བཞིན་འཛམ་གླིང་ནང་ནས་རྒྱལ་ཁབ་ཆེ་ཤོས་ཨང་10པ་དེ་ཡིན་སྐོར་གསུང་བཤད་གནང་བ། སྤྱི་ཚོགས་དྲ་ལམ་ཡུ་ཊུབ་ནང་བཀོད་གནང་འདུག་ཡང་ཁོང་གིས་མུ་མཐུད་ནས་གསུངས་དོན། So on March 10th, 1959, when the Tibetans in Tibet heard that the 24-year-old Dalai Lama's life was in danger from the 1959ལོའི་སྤྱི་ཟླ་3པའི་ཚེས་10ཉིན་བོད་མི་རྣམས་ཀྱིས་སྐབས་དེར་དགུང་གྲངས་24ར་ཕེབས་པའི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭར་རྒྱ་མི་དམག་མིས་ཉེན་ཁ་ཡོད་པ་ཤེས་རྟོགས་བྱུང་བར་བརྟེན་ནས། བོད་མི་སེར་སྐྱ་ཕོ་མོ་3000ལྷག་གིས་ཕོ་བྲང་མཐའ་བསྐོར་ནས་སྲུང་སྐྱོབ་ཞུས་པ་སོགས་ཀྱི་ལོ་རྒྱུས་ཞིབ་ཕྲ་དེར་འདུས་མང་ཚོགས་ལ་སྙན་སེང་ཞུས་འདུག་ད་དུང་ཁོང་གིས་རྒྱ་ནག་གཞུང་གིས་བོད་ནང་དྲག་གནོན་ཤུགས་ཆེ་བྱེད་མུས་སོགས་ཀྱིས་བོད་ནང་གི་ཛ་དྲག་གི་གནས་སྟངས་ཁག་གསལ་བཤད་གནང་བ་མ་ཟད། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མང་ཚོགས་ལ་སྤྱན་འབུལ་ཞུས་པ་དང་། བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་འཕྱར་ནས་བོད་ནང་གི་བོད་མི་རྣམས་ཀྱིས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་དང་བོད་ཀྱི་རྒྱལ་དར་བདག་བཟུང་ཞུས་ཚེ། ལོ་20འི་རིང་བཙོན་འཇུག་བྱེད་ཀྱི་ཡོད་སྐོར་སོགས་གསུངས་འདུག་མཐའ་དོན་དུ་འཇིགས་མེད་ཨུ་རྒྱན་ལགས་ཀྱིས་གསུངས་དོན། I'd like to wish my deepest gratitude to the city of Columbia Heights for recognizing March 10th as Tibet Day and standing with Tibetans in our pursuit for justice. ཁོང་གིས་བོད་ཕྱི་ནང་གཉིས་ཀྱི་བོད་མི་ཡོངས་རྫོགས་ཀྱི་ཚབ་ཞུས་ནས་ཀོ་ལམ་བི་ཡ་ཧའེ་ཊི་གྲོང་ཁྱེར་གྱི་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་དེ་བཞིན་བོད་ཀྱི་ཉིན་མོར་གསལ་བསྒྲགས་གནང་བ་དང་། བོད་མི་རྣམས་ཀྱི་བདེན་དོན་འཐབ་རྩོད་ལ་རྒྱབ་སྐྱོར་གནང་བར་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་ཆེ་ཞུའི་གསུང་བཤད་ཀྱང་གནང་ཡོད་པའི་གནས་ཚུལ་འདུག་ཡང་ཨ་རིའི་མངའ་སྡེ་ཝིས་ཀོན་སིན་ནས་ཡིན་པའི་གྲོས་ཚོགས་འོག་མའི་འཐུས་མི་མཱག་ཁོ་ཀན་ལགས་ཀྱིས་ཝིས་ཀོན་སིན་བོད་རིགས་སྤྱི་མཐུན་ཚོགས་པས་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་མ་66པ་སྲུང་བརྩི་ཞུས་པའི་ཉིན་རྒྱབ་སྐྱོར་ཡོད་པའི་འཚམས་འདྲིའི་ཕྱག་ཡིག་ཞིག་གནང་ཡོད་པའི་གནས་ཚུལ་འདུག་ལེ་ཚན་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་སེང་གེ་རི་བསོད་ནམས་ལྷ་མོ་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་གསར་འགྱུར་ཁག་མུ་མཐུད་ནས་སྙན་སྒྲོན་ཞུ་གི་ཡིན། ཡང་ཨ་རིའི་གྲོས་ཚོགས་འོག་མས་རྒྱ་ནག་དང་འབྲེལ་བའི་ཁྲིམས་འཆར་གཉིས་གཏན་འབེབས་གནང་ཡོད་ཅིང་། ཨ་རིའི་རྒྱལ་ནང་བདེ་འཇགས་ལྷན་ཁང་གིས་རྒྱ་ནག་གི་བཟོ་ཚོང་ཁང་ཁག་གིས་བཟོ་སྐྲུན་བྱས་པའི་གློག་རྫས་ཉོ་སྒྲུབ་བྱེད་པར་བཀག་འགོག་བྱེད་རྒྱུ་དང་། དེ་བཞིན་ལྷན་ཁང་དེའི་ནང་རྒྱ་ནག་གི་ཉེན་ཁ་རྗེས་འདེད་དང་གདོང་ལེན་བྱེད་པའི་ལས་དོན་ཚོགས་ཆུང་ཞིག་གསར་འཛུགས་བྱེད་རྒྱུ་ཡིན་འདུག་སྤྱི་ཟླ་3པའི་ཚེས་10རེས་གཟའ་ཟླ་བའི་ཉིན་ཨ་རིའི་གྲོས་ཚོགས་འོག་མའི་ནང་ཕྱིའི་རྒྱལ་ཁབ་ཀྱི་འགན་ལྡན་གློག་རྫས་ལ་བརྟེན་མི་དགོས་པའི་ཁྲིམས་ཡིག་ཨང་HR116ཞེས་པར་འོས་བསྡུ་གནང་སྟེ་གཏན་འབེབས་བྱས་ཡོད་པ་དང་། ཁྲིམས་ཡིག་འདི་ནི་གྲོས་ཚོགས་ཀྱི་སྒྲིག་གཞིའི་གནས་སྐབས་མཚམས་འཇོག་བྱས་པའི་གནས་སྟངས་འོག་འོས་བསྡུ་བྱས་པ་ཞིག་ཡིན་ཞིང་། དེ་ནི་གྲོས་ཚོགས་ཀྱིས་རྒྱུན་དུ་ཆབ་སྲིད་ཚོགས་པ་གཉིས་ཀའི་རྒྱབ་སྐྱོར་ཡོད་པའི་རྩོད་རྙོག་མེད་པའི་ཁྲིམས་འཆར་རྣམས་མྱུར་དུ་གཏན་འབེབས་བྱེད་ཐབས་ཀྱི་བྱ་རིམ་ཞིག་ཡིན་པ་རེད། ཁྲིམས་ཡིག་འདི་ནི་གྲོས་ཚོགས་འོག་མའི་སྤྱི་མཐུན་ཚོགས་པའི་འཐུས་མི་ཁཱ་ལོས་ཇི་མི་ནིས་ལགས་ཀྱིས། རྒྱལ་ནང་བདེ་འཇགས་ལྷན་ཁང་གིས་རྒྱ་ནག་དང་འབྲེལ་བའི་བཟོ་ཚོང་ལས་ཁང་ཁག་དྲུག་ནས་གློག་རྫས་ཉོ་སྒྲུབ་བྱེད་པར་བཀག་འགོག་བྱེད་ཐབས་ཆེད་འདོན་སྤེལ་གནང་བ་ཞིག་ཡིན་པ་རེད། ཕློ་རི་ཌའི་མངའ་སྡེའི་གྲོས་ཚོགས་འོག་མའི་སྤྱི་མཐུན་ཚོགས་པའི་འཐུས་མི་ཇི་མི་ནིས་ལགས་ཀྱིས། རྒྱ་ནག་དམར་ཤོག་གཞུང་གིས་རྒྱལ་སྤྱིའི་བཟོ་ལས་གལ་ཆེན་ཁག་ནང་ཤུགས་རྐྱེན་སླེབས་ཐབས་བྱེད་བཞིན་པའི་སྐབས་དེར། ཨ་རིས་ངེས་པར་དུ་རྒྱ་ནག་དམར་ཤོག་གཞུང་ལ་གདོང་ལེན་དང་སྣེ་ཁྲིད་བྱེད་དགོས། ད་ལྟའི་དུས་དེར་ང་ཚོས་གློག་རྫས་ལག་རྩལ་ལ་བརྟེན་གཞི་ཇེ་ཆེར་འགྲོ་བཞིན་པའི་སྐབས་དེར། གློག་རྫས་དེ་དག་ཨ་རིའི་ཁ་གཏད་མ་ཡིན་པའི་རྒྱལ་ཁབ་ནས་མཁོ་སྒྲུབ་བྱ་རྒྱུའི་འགན་སྲུང་བྱེད་དགོས་ཞེས་འགྲེལ་བརྗོད་གནང་འདུག་ཁ་ལི་ཧྥོར་ནི་ཡའི་གྲོས་ཚོགས་འོག་མའི་དམངས་གཙོ་ཚོགས་པའི་འཐུས་མི་སྐུ་ཞབས་ཁི་རིས་ཁི་རི་ཡ་ལགས་ཀྱིས། ཁྲིམས་འཆར་འདིས་ང་ཚོའི་འཛམ་གླིང་ཡོངས་ཀྱི་ཁ་གཏད་པ་ཚོར་གདོང་ལེན་བྱེད་ཅིང་། ཨ་རིའི་ནང་ང་ཚོའི་བཟོ་ལས་ཐོན་སྐྱེད་རྨང་གཞི་འཕེལ་རྒྱས་གཏོང་རྒྱུ་ཡིན། ང་ཚོས་རྒྱ་ནག་དམར་ཤོག་ཚོགས་པར་ང་ཚོའི་ཨ་རིའི་རྒྱལ་ཁབ་ཀྱི་བདེ་འཇགས་ལ་གནོད་སྐྱོན་གཏོང་རྒྱུའི་གོ་སྐབས་གང་ཡང་སྤྲོད་མི་རུང་ཞེས་གསུངས་པ་ཨ་རིའི་རླུང་འཕྲིན་ཁང་གིས་ལུང་འདྲེན་བྱས་འདུག་ཕྱོགས་མཚུངས་རྒྱ་ནག་གིས་གློག་གི་འགྲུལ་འཁོར་འཕེལ་རྒྱས་ཁྲོད་སྣེ་ཁྲིད་ཀྱི་ནུས་པ་ཐོན་པ་དེས་ཨ་རི་དང་མཉམ་ས་ཁམས་ཆབ་སྲིད་ཀྱི་འགལ་ཟླའི་གནད་དོན་གསར་པ་ཞིག་བཟོས་ཡོད་ཅིང་། རྒྱ་ནག་གིས་འཛམ་གླིང་གི་གློག་རྫས་80%ཙམ་དང་། ལི་ཐི་ནི་ཡམ་ཨའི་རོན་གློག་རྫས་ཀྱི་75%ཙམ་བཟོ་སྐྲུན་བྱེད་ཀྱི་ཡོད་པས། འཛམ་གླིང་གི་སྣུམ་འཁོར་བཟོ་ལས་ཁང་ཁག་མང་པོས་རྒྱ་ནག་གི་རྒྱུ་ཆ་མཁོ་འདོན་བྱེད་མཁན་ཚོང་པ་ཚོར་བརྟེན་དགོས་པའི་གནས་སུ་གྱུར་ཡོད་ལ། འགྲོ་གྲོན་ཆེན་པོ་ཡོད་ན་ཡང་། ཨ་རིའི་གྲོས་ཚོགས་ཀྱིས་ཡུན་རིང་ནས་གློག་ཤུགས་འགྲུལ་འཁོར་གྱི་གློག་རྫས་ཐད་ རྒྱ་ནག་ལ་བརྟེན་མི་དགོས་པའི་སྲིད་བྱུས་ཁག་ལ་སྐུལ་འདེད་གཏོང་བཞིན་ཡོད་པ་ཨ་རིའི་རླུང་འཕྲིན་ཁང་གིས་མུ་མཐུད་ལུང་འདྲེན་བྱས་འདུག། ཁྲིམས་གཞི་དེ་ད་ལྟ་གྲོས་ཚོགས་གོང་མའི་ནང་མུ་མཐུད་ཐོབ་རྒྱུའི་ལས་གཞི་འགྲོ་བཞིན་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་དེ་རིང་གི་གསར་འགྱུར་ཁག་མུ་མཐུད་ནས་སྙན་སྒྲོན་ཞུ་རྒྱུ། ཨ་མི་རི་ཀས་ཐེ་ཝན་གྱི་བདེ་འཇགས་དང་སྟོབས་ཤུགས། ཚོང་འབྲེལ་རྒྱ་སྐྱེད་བཅས་ལ་རྒྱབ་སྐྱོར་མུ་མཐུད་བྱ་རྒྱུ་ཡིན་ཞེས་ཨ་རིའི་ཐེ་ཝན་ལྟེ་གནས་ཁང་གི་འགན་འཛིན་སྐུ་ཞབས་རེ་མོན་ཌི་གྷི་རིན་གྱིས་བདུན་ཕྲག་སྔོན་མར་རེས་གཟའ་པ་སངས་ཉིན་ལི་བར་ཊི་ཊའིམ་གསར་ལམ་གྱི་བཅར་འདྲིའི་ལན་འདེབས་གནང་སྐབས་གསལ་སྟོན་གནང་འདུག། བཅར་འདྲིའི་སྐབས་སུ་ཁོང་གིས་ཨ་མི་རི་ཀས་ཐེ་ཝན་ལ་ཡུན་རིང་ནས་རྒྱབ་སྐྱོར་གནང་བཞིན་ཡོད་པ་ནན་བརྗོད་གནང་ཡོད་པ་མ་ཟད། བཙན་ཤེད་ཀྱིས་ཐེ་ཝན་ནང་གི་གནས་བབ་ལ་འགྱུར་བ་གཏོང་རྒྱུའི་ཐབས་ཤེས་གང་རུང་ལ་ཨ་རིས་ངོ་རྒོལ་གནང་གི་ཡོད་པ་ནན་བརྗོད་གནང་འདུག་ལ། ད་དུང་ཁོང་གིས་ཐེ་ཝན་གྱི་རང་སྲུང་ནུས་པར་ཨ་རིས་རྒྱབ་སྐྱོར་བྱེད་ཤུགས་ཆེ་རུ་གཏོང་རྒྱུ་ཡིན་པ་དང་། མིས་བཟོས་རིག་ནུས་དང་ཚད་རྡུལ་ཀོན་ཊམ་ལྟ་བུའི་རྩིས་འཁོར་ཡར་ཐོན་ཅན་གྱི་ལག་རྩལ་ཐད་མཉམ་ལས་ཇེ་མང་དུ་གཏོང་རྒྱུ་ཡིན་ལུགས་དང་། དམིགས་བསལ་གྱིས་མི་མེད་མཁའ་དབྱིངས་གནམ་གྲུ་དང་འཕྲུལ་ཆས་ལྟ་བུའི་གནད་འགག་ཅན་གྱི་གཞི་ཡུལ་ཁག་ནང་ཨ་མི་རི་ཀས་སླད་ཕྱིན་རྒྱ་ནག་གི་བཟོ་སྐྲུན་དང་འཕྲུལ་རིག་ལ་བརྟེན་མི་དགོས་པ་གནང་རྒྱུ་ཡིན་ལུགས་གསུངས་འདུག། ཨ་མི་རི་ཀའི་སྲིད་བྱུས་དེ་Taiwan Relations Act་ཡང་ན་ཐེ་ཝན་དང་འབྲེལ་ལམ་གྱི་ཁྲིམས་གཞི་ཞེས་པ་དེའི་ཐོག་གཞི་བཞག་གནང་རྒྱུ་དང་། ཐེ་ཝན་ནི་དུས་རབས་21་པ་ནང་གི་ཨ་མི་རི་ཀའི་འཛུགས་སྐྲུན་འཕྲུལ་ཆས་གལ་ཆེ་ཁག་གི་ཐོག་མཉམ་འབྲེལ་བྱ་ཡུལ་གཙོ་བོ་ཞིག་ཏུ་ངོས་འཛིན་གནང་གི་ཡོད་པ་སྐུ་ཞབས་རེ་མོན་ཌི་གྷི་རིན་གྱིས་ནན་བརྗོད་གནང་འདུག། ཐེ་ཝན་གྱི་འགོག་སྲུང་མ་ལག་སྲ་བརྟན་ཡོང་ཆེད་ཧྥི་ལི་པིན་དང་ལྷོ་ཀོ་རི་ཡ། ཉི་ཧོང་སོགས་མཐུན་ཕྱོགས་རྒྱལ་ཁབ་དང་མཉམ་ལས་ཡར་རྒྱས་གཏོང་རྒྱུ་ཡིན་པ་དང་། ས་ཁུལ་གྱི་བརྟན་ལྷིང་སྲུང་སྐྱོང་བྱེད་པའི་དམག་དོན་གྲ་སྒྲིག་ཇེ་ལེགས་སུ་གཏོང་དགོས་པར་ཐེར་འདོན་ནན་པོ་གནང་འདུག། ཨ་རིའི་སྲིད་འཛིན་ཌོ་ནལ་ཊམ་མཆོག་རྒྱ་ནག་དང་མཉམ་དུ་འཕྲུལ་རིག་དང་ཚོང་དོན་ཐད་རྩོད་རྙོག་བྱུང་བཞིན་ཡོད་པ་དང་། སྒོ་ཁྲལ་བརྒྱ་ཆ་འཕར་ཡོད་པ་དང་། སྲིད་འཛིན་ལས་འཁུར་དུ་ཞུགས་ནས་ཟླ་བ་གཅིག་ལྷག་སོང་བའི་རྗེས་སུ། ཨུ་རུ་སུ་དང་ཡུཀ་རེན་གྱི་དམག་འཁྲུག་མཚམས་འཇོག་བྱེད་དགོས་པའི་འབོད་སྐུལ་བཏང་ཡོད་པ་བཅས་སྐུ་ཞབས་རེ་མོན་ཌི་གྷི་རིན་གྱིས་བསྒྲགས་ཡོད་འདུག། རྣམ་པ་ལྷན་རྒྱས་ཀྱིས་ད་ལྟ་གསན་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་ཁག་རེད། མི་རབས་གསར་པའི་ལེ་ཚན་ནང་། རྒྱ་ནག་གིས་ལོ་ལྔ་ཚན་གྱི་འཆར་གཞི་14་པ་ལག་བསྟར་གྱི་ལོ་མཐའ་མའི་སྐབས་དང་བསྟུན་ཏེ། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་བོད་ནང་རྒྱ་ནག་གི་ལས་འཆར་དེ་དག་གིས་བོད་མི་རྣམས་བཙན་ཤེད་ཀྱིས་མི་རིགས་མཉམ་བསྲེས་ཀྱི་རྒྱ་སྒྱུར་དང་། བོད་ཀྱི་ལོ་རྒྱུས་ནག་བསུབ་གཏོང་རྒྱུ་དང་། དེ་བཞིན་བོད་བརྒྱུད་ལྷོ་ཨེ་ཤི་ཡའི་ནང་རྒྱ་ནག་གི་དབང་ཤུགས་རྒྱ་སྐྱེད་ཀྱི་སྒོ་མོ་ཕྱེ་བའི་དམིགས་ཡུལ་གཙོ་བཟུང་བྱེད་བཞིན་ཡོད་པའི་དཔྱད་རྩོམ་སྤེལ་བའི་ནང་དོན་དང་འབྲེལ། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཉམས་ཞིབ་སྡེ་ཚན་གྱི་འགན་འཛིན་བུ་ཆུང་ཚེ་རིང་ལགས་སུ་འདི་གའི་ལས་བྱེད་དོན་གྲུབ་རྣམ་རྒྱལ་ལགས་ཀྱིས་གནས་འདྲི་ཞུས་པ་ཞིག་གསན་རོགས་གནང་། ད་ལྟ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཉམས་ཞིབ་སྡེ་ཚན་གྱི་འགན་འཛིན་བུ་ཆུང་ཚེ་རིང་ལགས་དེ་རིང་ང་ཚོའི་ལས་རིམ་ཐོག་ལ་ཡང་དུས་ཚོད་བཏོན་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། གོ་སྐབས་གནང་བར་ཐུགས་རྗེ་གནང་། བུ་ཆུང་ལགས། དེ་རིང་བཀའ་མོལ་ཞུ་ཡས་འདི་ད་རྒྱ་ནག་ནང་ལ་ཡང་རྩ་བའི་རྒྱལ་ཁབ་ཡར་རྒྱས་དང་འབྲེལ་བའི་འཛུགས་སྐྲུན་གྱི་ལས་འཆར་ཟེར་འདི་ད་ལོ་ལྔ་རེའི་ནང་ལ་ཡང་འཆར་གཞི་བཀོད་སྒྲིག་བྱས་བྱས། ད་འཆར་གཞི་ཐེངས་14་པ་འདིའི་ནང་ནས་ད་ལོ་ལྔ་རེའི་འཆར་གཞི་འདི་2021་ལ་འགོ་བཙུགས་བྱས། ད་ད་ལོ་2025་ལ་ཡང་འདི་འདྲས་མཇུག་སྒྲིལ་དུས། བོད་དང་འབྲེལ་བའི་འཆར་གཞིའི་ཐོག་ལ་ཡང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་བསྐྱར་ཞིབ་ཞུ་གི་རེད། གང་ལྟར་འདིའི་སྒང་དཔྱད་རྩོམ་ཅིག་སྤེལ་གནང་ཤག་འདིའི་ནང་ལ་ཡང་ད་བོད་ནང་ལ་རྒྱ་ནག་གཞུང་གིས་ལོ་ལྔ་རེའི་འཆར་གཞི་འདི་ཚོའི་ཐོག་ནས་རྐང་གཙོ་བོ་དེ་ད་བོད་མི་རྣམས་བཙན་དབང་གི་ཐོག་ནས་མི་རིགས་མཉམ་བསྲེས་བྱས་བྱས་རྒྱ་སྒྱུར་བྱས་ད་བོད་ཀྱི་ལོ་རྒྱུས་ལ་ཡང་ནག་བསུབ་བཏང་ཡས། དེ་བཞིན་ལྷོ་ཨེ་ཤི་ཡའི་ནང་ད་རྒྱ་ནག་གི་རྒྱ་སྐྱེད་རིང་ལུགས་སྒོ་མོ་དེ་བོད་བརྒྱུད་བྱས་ད་འདི་འདྲས་བྱས་འདི་འདྲས་ཀྱི་དམིགས་འབེན་བཟུང་གི་ཡོད་པ་བཤད་པ་གནང་བཞག་དེའི་ཐོག་ནས་ད་ལྟ་ལྷན་རྒྱས་ཚོ་གིས་ད་རྒྱ་ནག་གི་འཆར་གཞི་དེ་ཚོའི་དམིགས་ཡུལ་གཙོ་བོ་གཉིས་ཐོག་ནས་སྙིང་བསྡུས་ཅིག་འགྲེལ་བརྗོད་གནང་ན། ལགས་སོ། ང་ཚོས་སྙན་ཐོ་འདི་ད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནས་འདས་པའི་ལོ་མང་པོའི་ནང་ལ་བོད་ནང་གི་རྒྱ་ནག་གཞུང་ངོས་ཕྱོགས་ཀྱི་སྲིད་བྱུས་དེ་ཚོ་ལ་ཅིག་དཔྱད་ཞིབ་གཏིང་ཟབ་པ་བྱེད་ཐུབ་ཡ་ཐབས་ཤེས་བྱས་བྱས་དེ་ཚོའི་བརྒྱུད་བྱས་ཨ་ནི་དངོས་ཡོད་གནས་ཚུལ་ག་རེ་ཡིན་མིན་དེ་ང་ཚོ་ཅིག་ཕྱིར་བསྒྲགས་བྱེད་ཐུབ་ཡ་འབད་བརྩོན་གྱི་ཆ་ཤས་ཅིག་ཆགས་འགྲོ་གི་རེད། ད་རིང་གི་ད་སྙན་ཐོ་འདི་ལྟ་བུ་ཡིན་པ་ཡིན་ན་རྒྱ་ནག་གཞུང་གིས་དུས་དང་རྣམ་པ་ཀུན་ཏུ་ཅིག་བོད་ས་ཁུལ་ནང་ལོགས་ལ་ཅིག་དངུལ་འབོར་མང་པོ་ཞེ་པོ་ཅིག་བཏང་གི་ཡོད་པ་དང་བོད་མིའི་བདེ་དོན་ཐོག་ལ་ཅིག་རྒྱ་ནག་དབུས་གཞུང་རེད། ད་ག་ནང་བཞིན་ཞིང་ཆེན་ཁག་ནས་ཅིག་རོགས་དངུལ་མང་པོ་ཞེ་པོ་ཅིག་བཏང་གི་ཡོད་པ་དང་ལྷག་པར་དུ་ཅིག་སྒྲིག་འཛུགས་དང་ལྡན་པའི་ད་ལོ་ལྔའི་ཚན་པའི་འཆར་གཞིའི་འོག་ལ་ད་བོད་ས་ཁུལ་ལ་ཅིག་དངུལ་ཕལ་ཆེར་ཐེར་འབུམ་འགའ་ཤས་ཅིག་བཏང་གི་ཡོད་པ་སོགས་དེ་འདྲ་ལྟ་བུ་ཞིག་ཁོང་ཚོས་གསུངས་གནང་གི་ཡོད། ད་དེ་ཚོའི་དངོས་ཡོད་གནས་ཚུལ་ག་རེ་ཡིན་མིན་དང་དེ་ཚོའི་རྒྱབ་ཀྱི་གནས་ཚུལ་ག་རེ་ཡིན་མིན་དེ་ད་ང་ཚོའི་སྙན་ཐོ་འདིའི་ཐོག་ལ་ཞིབ་འཇུག་བྱས་པའི་དོན་དག་རྡོག་རྡོག་ལ་བོད་ས་ཁུལ་ནང་ལོ་ལྔ་ཚན་པ་14་པའི་གི་འཆར་གཞིའི་ནང་ལོགས་ལ་གཟིགས་གནང་བ་ཡིན་པ་ཡིན་ན་བོད་མིའི་ཐོག་ལ་དམིགས་བསལ་ཕན་ཐོགས་ལས། རྒྱ་ནག་གཞུང་གི་ཆབ་སྲིད་ཀྱི་དགོས་མཁོ་སྒྲུབ་ཡ་ལ་གལ་ཆེ་བརྩིས་པ་དེ་གསལ་པོ་ཞེ་པོ་ཆགས། ད་འདིའི་ནང་ལོགས་ལ་དཔེར་ན་ རྒྱ་གར་ས་མཚམས་ཁུལ་ལ་ཡོད་པའི་གི་ད་ལམ་རེད། ད་ག་ནང་བཞིན་རི་ལི་ལྕགས་ལམ་ལྟ་བུ་རེད། ད་ག་ནང་བཞིན་ཡང་གནམ་གྲུའི་བབས་ཐང་ལྟ་བུ་དེ་ཚོ་ཚང་མར་ཡར་རྒྱས་བཏང་ཡ་དེ་གནད་འགག་ཆེ་ཤོས་བརྩིས་བྱས། དེ་ཚོ་ད་བོད་མི་ལ་ཞོར་གྱི་ཁེ་ཕན་རག་གི་ཡོད་རེད། གཙོ་བོ་གཅིག་རྒྱ་ནག་གི་དམག་དཔུང་ལྟ་བུ་རྒྱ་ནག་གི་ཅིག་དབང་འཛིན་པ་ཚོ་བོད་ས་ཁུལ་བརྒྱུད་བྱས་བྱས་རྒྱ་གར་ས་མཚམས་ལ་མགྱོགས་པོ་སླེབས་ཐུབ་ཡག་གི་ཐབས་ཤེས་ཀྱི་ཡིན་པ་འདི་གསལ་པོ་ཞེ་པོ་ཅིག་ཆགས་འདུག་གཅིག་དེ་རེད་ཤག་གཉིས་པ་འདི་དེའི་ཆབ་སྲིད་ཀྱི་དགོས་མཁོ་དེ་ལྷོ་ཨེ་ཤ་ཡ་ནང་ལ་ད་རྒྱ་གར་དང་རྒྱ་ནག་གཉིས་ཀྱི་འགྲན་བསྡུར་ནང་ལ་རྒྱ་གར་ལས་ཀྱི་རྒྱ་ནག་ཡག་ག་ཡོང་ཐུབ་ཡ་དེ་ད་བོད་ཀྱི་ས་ཁུལ་བེད་སྤྱོད་བྱས་བྱས་དེ་ད་ལྟ་ནུས་པ་བཏོན་གྱི་ཡོད་པ་ད་ད་རེས་སྙན་ཐོ་འདིའི་བརྒྱུད་ནས་ད་ང་ཚོ་སྟོན་གྱི་ཡོད། ད་བོད་ནང་ཁུལ་ནང་ལ་ཆ་བཞག་པ་ཡིན་ན་ད་ལོ་ལྔ་རེའི་གི་འཆར་གཞི་འདི་ནང་ལ་མང་པོ་ཅིག་འཛུགས་སྐྲུན་དང་འབྲེལ་བའི་འཆར་གཞི་རེད། ད་བོད་ནང་ཆ་བཞག་པ་ཡིན་ན་རྩ་བའི་ལྷ་ས་ལ་ཡང་གནམ་ཐང་ཡོད་པ་རེད་དེ། རྒྱ་བོད་ས་མཚམས་ཁུལ་ལ་ཡང་ད་ལྟ་མེ་ཏོག་རྫོང་ཟེར་དེ་ཚོའི་ནང་ལ་གནམ་ཐང་རྒྱག་གི་ཡོད་རེད། ཆུ་རགས་འཛུགས་སྐྲུན་བྱེད་ཀྱི་ཡོད་རེད། ད་དེ་ཚོའི་ཐོག་ནས་ཡང་བོད་མི་གནས་སྤོ་བྱེད་དགོས་ཡས་དང་ད་དེ་འདྲའི་དཀའ་ངལ་འཕྲད་བསྡད་ཀྱི་ཡོད་རེད། གང་ལྟར་ཕྱོགས་ཡོངས་ནས་བལྟས་བསྡད་དུས་ད་ལྟ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་དཔྱད་ཞིབ་ནང་ལ་འཛུགས་སྐྲུན་གྱི་སྲིད་བྱུས་བྱས་རྗེས་འདི་གི་ཁེ་ཕན་དེ་བོད་པ་ཚོ་ལ་དངོས་སུ་ཁེ་ཕན་རག་ཡས་ཅིག་མེད་པའི་སྒང་ལ་དེང་དུས་རྒྱ་ནག་གི་གཞི་རྩའི་དམིགས་ཡུལ་བོད་རྒྱ་སྒྱུར་བྱས། འདི་འདྲས་ཀྱི་བསམ་པ་འདི་བོད་རྒྱ་སྒྱུར་བྱས་དང་འཛུགས་སྐྲུན་གྱི་ལས་གྲྭ་འདི་ཚོའི་བར་ལ་ཡང་འབྲེལ་བ་ག་རེ་ཆགས་གནང་གི་ན། ད་འདི་འབྲེལ་བ་འདི་རྒྱ་ནག་གཞུང་དཀོན་མཆོག་ཁོ་རང་ཚོ་སྲིད་ཇུས་ཀྱི་ཐོག་ནས་འཛུགས་སྐྲུན་གྱི་ལས་གཞི་སྤེལ་ཡས་ནས་རེད། ད་སྤྱི་ཚོགས་བདེ་དོན་ལས་གཞི་སྤེལ་ཡས་ནས་ག་རེ་ཡིན་པ་ཡིན་ན་འདི་ཚོ་མིང་འདི་ཚོ་ཡིན་པ་གང་ཞིག་ལ་འདིའི་རྒྱབ་ལོགས་ལ་ཆབ་སྲིད་ཀྱི་དམིགས་ཡུལ་ཅིག་ཡིན་པ་ཅིག་ཐོན་ཐུབ་པ་འདི་འདྲ་ཡིན་དུས་འདི་ཚོའི་བར་ལ་འབྲེལ་བ་ཆགས་པ། དཔེར་ན་འཛུགས་སྐྲུན་ལྟ་བུ་ཡིན་པ་ཡིན་ན་ད་ལྟ་རི་ལི་ལྕགས་ལམ་འདི་ཚོས་ཀྱི་འདས་པའི་ད་ལོ་མང་པོའི་ནང་ལ་ད་རི་ལི་ལྕགས་ལམ་འདི་ཚོ་ཅིག་བཟོ་སྟངས་དང་དེ་བྱེད་དུས་རྒྱ་ནག་གཞུང་གི་དམག་དོན་གྱི་དགོས་མཁོ་དེ་ཡིན་པ་དེ་ད་ལྟའི་ད་གསལ་པོ་ཞེ་པོ་ཆགས། ད་བོད་མི་ལ་ཞོར་ལ་ཕན་ཐོགས་ཀྱི་ཡོད་པ་ད་ཅི་གོང་དུ་བཀའ་མོལ་ཞུས་པ་ནང་བཞིན་འདི་ཆགས་ད་ཕྱོགས་གཅིག་ནས་གཉིས་དེ་རེད། གཉིས་པ་དེ་ལ་ད་ལྟའི་གི་ད་ལོ་ལྔ་ཚན་པའི་གི་འཆར་གཞིའི་ནང་ལོགས་ཀྱི་ད་འཛུགས་སྐྲུན་ལས་གཞི་ཟེར་ནའི་རེད། ཡང་མིན་ན་སྤྱི་ཚོགས་ཀྱི་དཔལ་འབྱོར་གནས་སྟངས་ཡར་རྒྱས་བཏང་ཡ་ཟེར་ཡུལ་སྐོར་སྤྲོ་འཆམ་པ་མང་པོ་ཞེ་པོ་ཅིག་བོད་ས་ཁུལ་ལ་ཅིག་ཡོང་ཐུབ་ཡ་འབད་བརྩོན་བྱེད་ཀྱི་ཡོད་ས་འདི་རྒྱ་ནག་གཞུང་གི་དྲིལ་བསྒྲགས་ལ་བོད་མི་ལ་ཁེ་ཕན་ཡོད་པ་ལྟ་བུ་བཤད་ཀྱི་ཡོད་རེད་དེ། ཡིན་ནའི་ཡུལ་སྐོར་སྤྲོ་འཆམ་པ་འདི་ཚོ་ནང་ལ་ང་ཚོའི་ད་ཐོ་དེ་ཐོ་གཞུང་ལ་རྒྱ་ནག་གཞུང་གིས་བཀྲམ་བཞག་པའི་ནང་ལ་བལྟས་གནང་དུས་ས་ཡ་མང་པོ་ཡོང་གི་ཡོད་རེད་ཟེར་གྱི་ཡོད་རེད། ལོ་རེ་ནང་ལ་ད་ཕལ་ཆེར་བོད་ས་ཁུལ་ནང་ལོགས་ལ་ཡོད་པའི་ད་ང་ཚོ་དམིགས་སུ་བཀར་ནས་བོད་རང་སྐྱོང་ལྗོངས་ནང་ཁུལ་ལ་གཅིག་གཟིགས་གནང་བ་ཡིན་ན་བོད་རང་སྐྱོང་ལྗོངས་ཀྱི་ད་ཡོད་མི་འབོར་གྱི་གྲངས་ཀ་ལས་ཕལ་ཆེར་ལྡབ་བཅུ་གྲངས་ཙམ་མང་ང་ཡོད་པའི་ལོ་རེའི་ཡུལ་སྐོར་སྤྲོ་འཆམ་པ་ཡོང་གི་ཡོད་རེད། ཁོང་ཚོ་ལྟ་བུ་ཡོང་པ་ཡིན་ན་ཁོང་ཚོས་བོད་མི་ལ་དཔལ་འབྱོར་ཁེ་ཕན་ཁྲ་ལ་ཕྲན་བུ་ཡོང་གི་རེད། དེ་ལས་མང་ང་བོད་ས་ཁུལ་གྱི་ཁོར་ཡུག་ལ་ཅིག་ཉམས་ཆག་དང་བོད་ས་ཁུལ་གྱི་སྤྱི་ཚོགས་ཀྱི་འགྲོ་ལུགས་ཐོག་ལ་བག་ཆགས་སྡུག་ག་ཆགས་ཡ་དང་ད་ག་ནང་བཞིན་དེ་ཚོ་བརྒྱུད་ཅིག་ཡུལ་སྐོར་སྤྲོ་འཆམ་པ་ཕལ་མོ་ཆེ་ད་རྒྱ་ནག་རང་ནས་རྒྱ་རིགས་དེ་ཚོ་ཡིན་པ་ཆགས་བསྡད་ཡོད། དེ་འདྲ་ཡིན་དུས་ཁོང་ཚོས་བོད་ས་ཁུལ་གྱི་ཅིག་གྲོང་གསེབ་དང་དེ་ཚོ་བཏང་བྱས་གང་ལྟར་གྲོང་གསེབ་པ་དེ་ཚོ་ལ་ཅིག་ཡུལ་སྐོར་སྤྲོ་འཆམ་པ་མཉམ་དུ་ལ་སྣེ་ལེན་ཞུ་ཡ་དོན་དག་རེད་དོན་དག་བྱས་ཅིག་གང་ལྟར་བོད་ཡིག་ལས་རྒྱ་ཡིག་ལས་གལ་ཆེ་བརྩི་བ། བོད་སྐད་ལས་རྒྱ་སྐད་གལ་ཆེ་བརྩི་བ། བོད་པའི་རིག་གཞུང་ལས་རྒྱ་ནག་གི་རིག་གཞུང་ལ་གལ་ཆེ་བརྩི་བ་ལྟ་བུ་འདི་འདྲ་བཟོས་བྱས་གང་ལྟར་བོད་མི་རྒྱ་མིའི་གི་ཅིག་ངོ་བོ་ལ་བསྒྱུར་ཡག་གི་ཐབས་ཤེས་ཀྱི་འདི་འདྲ་ཅིག་ཆགས་བསྡད། དེ་ནས་བོད་པ་འདི་ཚོ་ལ་ཡང་ཅིག་དེ་སྔ་དམར་ཤོག་ཚོགས་པ་དང་འབྲེལ་བ་གང་མེད་པའི་ལོ་རྒྱུས་ཐོག་ནས་འདི་གནས་སྟངས་ཡིན་པ་འདི་ད་ལྟའི་ཆ་ལ་ད་ཁོང་ཚོས་ཅིག་དམར་པོའི་ཡུལ་སྐོར་སྤྲོ་འཆམ་པ་ཟེར་མཁན་ལྟ་བུ་མིང་འདི་ཚོ་བར་བཏགས་བྱས་བོད་ས་ཁུལ་ནང་ལོགས་ཡིན་པ་ནས་དེ་སྔ་དམར་ཤོག་ཚོགས་པ་དང་འབྲེལ་བ་མེད་པ་དེ་ཚོ་གསར་པ་བཟོས་བྱས་གང་ལྟར་བོད་ས་ཁུལ་ལ་ཅིག་ལོ་རྒྱུས་ཐོག་ནས་ཅིག་དམར་ཤོག་ཚོགས་པ་དང་འབྲེལ་བ་ཡོད་པའི་རྣམ་པ་ལྟ་བུ་སྟོན་སྟངས་ཅིག་གང་ལྟར་འདི་འདྲའི་ཐོག་ལ་ཡང་རྒྱ་རིགས་ཀྱི་མང་པོ་ཞེ་པོ་ཅིག་ཡོང་བྱས་གང་ལྟར་རྒྱལ་གཅེས་ཀྱི་བསམ་པ་སྤེལ་ཡག་གི་ཐབས་ཤེས་ད་འདི་ཚོ་ཚང་མ་འཛུགས་སྐྲུན་དང་མང་ཚོགས་ཀྱི་ངོ་བོ་ལ་འགྱུར་བ་བཏང་ཡག་ལ་འབྲེལ་བ་ཆགས་བསྡད། ལྷན་རྒྱས་ཚོའི་སྙན་ཐོའི་ནང་ལ་ད་རྒྱ་ནག་ནས་བོད་ནང་ལ་ཡང་གཞི་རྩའི་ཡུལ་སྐོར་སྤྲོ་འཆམ་ཡོང་མཁན་དེ་ཞེ་པོ་མང་པོ་ཡོད་ཅེས་ཁོང་ཚོས་བཤད་ཀྱི་ཡོད་རེད། དེའི་ནང་ལ་ཡང་ཡུལ་སྐོར་སྤྲོ་འཆམ་ཡོང་མཁན་དེ་རྒྱ་མི་རིགས་མ་གཏོགས་ཕྱི་རྒྱལ་ནས་རང་དབང་གི་ཐོག་ནས་ཡུལ་སྐོར་སྤྲོ་འཆམ་གྱི་གྲངས་འབོར་དེ་ཞེ་དྲག་ཉུང་ཉུང་ཡིན་པ་དེ་ཅིག་ངོ་སྤྲོད་གནང་སོང་། དེ་དང་ད་ལྟ་བུ་ཆུང་ལགས་གསུང་ཡས་ཀྱི་ད་རྒྱ་ནག་གི་དེ་འདྲའི་དམར་པོའི་ཡུལ་སྐོར་སྤྲོ་འཆམ་ཟེར་འདི་ག་པར་གོ་དགོས་ཀྱི་རེད། དཔེར་ན་རྒྱ་མི་རིགས་བོད་ནང་སླེབས་པ་དེ་གོ་དགོས་ཡོད་པ་ན་ཡང་རྒྱ་ནག་གུང་ཁྲན་ཏང་དང་འབྲེལ་བ་ཡོད་པའི་ཐོག་ནས་ཡང་དམར་ཤོག་ཚོགས་པའི་ཚོགས་མི་དེ་ཚོ་བོད་ནང་ཡུལ་སྐོར་སྤྲོ་འཆམ་ལ་ཡོང་ཡས་འདི་གི་གོ་བ་འདྲ་དེ་ག་འདྲ་འདྲ་ལེན་དགོས་ཀྱི་ཡོད་ན། ལགས་རེད། དམར་པོའི་ཡུལ་སྐོར་སྤྲོ་འཆམ་ཟེར་དེ་རྒྱ་ནག་རང་གི་ཁོ་རང་ཚོ་གི་ཅིག་བར་སྐབས་ཅིག་ནས་བཟོས་བཞག་པ་ཅིག་རེད། འདི་གཙོ་བོ་འདི་སྲིད་འཛིན་ཞི་ཅིན་ཕིང་གི་འོག་ལ་ཁོ་ཚོས་ཅིག་དར་སྤེལ་བྱས་པའི་ཅིག་ཆགས་འདུག་འདིའི་སྐོར་དམིགས་ཡུལ་གཙོ་བོ་དེ་རྒྱ་ནག་གི་ནང་ལོགས་ཀྱི་མི་ཚོ་ལ་རྒྱ་ནག་དམར་ཤོག་ཚོགས་པ་ལ་མོས་མཐུན་ཡག་ག་བྱེད་ཐུབ་ཡ་དེ། རྒྱ་ནག་དམར་ཤོག་ཚོགས་པ་ལ་རྒྱབ་སྐྱོར་ཡག་ག་བྱེད་ཐུབ་ཡ་དེ། རྒྱ་ནག་དམར་ཤོག་ཚོགས་པའི་གི་བཀའ་གསུང་ཅི་སྒྲུབ་ཞུ་མཁན་མི་དེ་འདྲ་བཟོ་ཐུབ་ཡ་ཐབས་ཤེས་བྱེད། ད་དེ་ཚོའི་ནང་ལ་དཔེར་ན་རྒྱ་ནག་ས་ཁུལ་མང་པོ་ཅིག་ལ་དེ་སྔ་དམར་དམག་རྒྱང་སྐྱོད་ཟེར་ཡ་ཅིག་རྒྱ་ནག་དམར་ཤོག་ཚོ་དམག་མི་དེ་ཚོ་འགྲོ་ས་ས་ཆ་དེ་ཚོ་ཡིན་ན། དེ་ཚོའི་ནང་ལ་དེ་སྔ་དམར་ཤོག་གི་ཅིག་དམག་མིའི་བྱས་རྗེས་བཞག་བཞག་པའི་ས་ཆ་དེ་ཚོ་དང་དེ་འདྲའི་ཐོག་ལ་ཡང་ཁོ་ཚོ་དྲན་རྟེན་ལྟ་བུ་བཟོས་བྱས་འདི་བྱས་པའི་ལུགས་སྲོལ་ཅིག་ཡོད། ད་དེ་འདྲའི་ཐོག་ལ་ཅིག་མའོ་ཙེ་ཏུང་ཉི་མ་གཅིག་གཉིས་བཞུགས་པའི་སྐབས་ཁང་པ་དེ་འདྲ་ཡིན་ན། ད་འདི་ཁང་པ་དེ་ལ་ཅིག་གལ་མི་འཛེག་རེད། འདི་མའོ་བཞུགས་པའི་ཁང་པ་རེད་ཟེར་ཏེ། དམར་པོ་ཚང་མ་འགྲོ་སའི་ལྟེ་གནས་བཟོ་འདྲ་ཆགས། གང་ལྟར་ང་ཚོ་ཆོས་ཕྱོགས་བཤད་པ་ན་གནས་མཇལ་ས་འདྲ་པོ་ཙམ་ཅིག་བཟོས་ཤག་དེ་ཡིན་པ་ཡིན་ན་བོད་དབུས་ཁུལ་རེད། ལྷག་པར་དུ་ཅིག་ད་ད་ལྟ་རྒྱ་ནག་གཞུང་གི་བོད་རང་སྐྱོང་ལྗོངས་ཟེར་ཡ་དེ་ཁུལ་ཡིན་པ་ཡིན་ན། རྒྱ་ནག་དམར་ཤོག་ཚོགས་པ་བོད་དབང་སྒྱུར་མ་བྱེད་གོང་ལ་དམར་པོ་བོད་འདི་ས་ཁུལ་དབུས་ཕྱོགས་ལ་འདི་འདྲ་ཡོད་མ་རེད། ཡིན་པ་ཡིན་ནའི་ད་ད་ལྟའི་ཆ་ལ་ཁོ་ཚོ་དཔེར་ན་ལྷ་ས་ལྟ་བུ་ཡིན་པ་ཡིན་ནའི་དམར་ཤོག་གི་འགྲེམས་སྟོན་ཁང་ཟེར་མཁན་ལྟ་བུ་ཞིག་ངོ་བོ་འདི་འདྲ་བཟོས། རྒྱ་ནག་ཡང་མར་བོད་ལྷོ་ཁུལ་འདི་འདྲ་ཡིན་པ་ཡིན་ན་དེ་སྔ་དམར་ཤོག་གི་དམག་མི་ཡར་ཡོང་པའི་སྐབས་ཀྱི་ས་ཆ་འདི་འདྲ་ལ་ཡང་ཅིག་ཁོ་ཚོས་མིང་འདི་འདྲ་བཏང་བྱས། གང་ལྟར་དམར་པོ་དང་འབྲེལ་བ་མེད་པ་དེ་ཚོ་ཡོད་བཏགས་པ་བཟོ་འདྲ་བྱས་བྱས། གང་ལྟར་འདི་ཚོའི་བརྒྱུད་བྱས་བོད་ནང་ལོགས་བོད་མི་ཚོས་དམར་པོ་ལ་ཅིག་འབྲེལ་བ་གཏིང་ཟབ་པ་ཡོང་ཐུབ་ཡ་འབད་བརྩོན་བྱས། ད་རྒྱ་རིགས་ཚོ་ལ་ཡིན་པ་ཡིན་ན་བོད་འདི་ཅིག་རྒྱ་ནག་དང་ས་ཆ་གཞན་པ་དང་ཆ་རེད་མདོག་མདོག་བྱས། གང་ལྟར་དམར་པོས་ཀྱི་དེ་སྔ་ལོ་རྒྱུས་ཡོད་པ་འདི་འདྲ་བཟོས་བཞག་པ་ཅིག་ས་ཆ་འདི་འདྲས་བོད་ས་ཁུལ་ནང་ལ་བཟོས་པ་ཙམ་མ་ཟད། རྒྱ་ནག་དབང་འཛིན་ཁོ་རང་ཚོ་སྲིད་གཞུང་རང་ཡིན་པ་ཡིན་ནའི་ཅིག་ལམ་སྟོན་ཡིག་ཆ་འདི་འདྲ་སྤེལ་བྱས། ད་འདི་འདྲས་དམར་པོའི་ཅིག་ཡུལ་སྐོར་སྤྲོ་འཆམ་པའི་གི་བྱེད་ལུགས་ག་འདྲ་ཡིན་མིན་འདི་ཚོ་འགྲེམས་སྤེལ་བྱས་བཞག་བྱས་པའི་གནས་ཚུལ་ད་ལྟ་སྙན་ཐོ་དེ་ནང་འཁོད་ཡོད། ལགས་སོ། བུ་ཆུང་ཚེ་ལགས། ད་དེ་རིང་བཀའ་མོལ་ཞུ་མཚམས་འདིར་བཞག་གི་ཡིན། ཨ་ནི་དེ་རིང་འདིར་དུས་ཚོད་བཏོན་གནང་བར་ཐུགས་རྗེ་ཆེ། གོ་སྐབས་གནང་བར་ཐུགས་རྗེ་ཆེ། ལྷན་རྒྱས་ཚོས་ད་ལྟ་གོང་དུ་གསན་པ་དེ་རྒྱ་ནག་གཞུང་གིས་ལོ་ལྔ་ཚན་གྱི་འཆར་གཞི་14པའི་འོག་བོད་ནང་ལས་འཆར་དེ་དག་གིས་བོད་ཀྱི་ལོ་རྒྱུས་ལ་ནག་བསུབ་གཏོང་བ། དེ་བཞིན་བོད་བརྒྱུད་ལྷོ་ཨེ་ཤི་ཡའི་ནང་རྒྱ་ནག་གི་དབང་ཤུགས་རྒྱ་སྐྱེད་ཀྱི་སྒོ་མོ་འབྱེད་པའི་དམིགས་ཡུལ་གཙོ་བཟུང་བྱེད་བཞིན་ཡོད་པ་སོགས་ཀྱི་ཐད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་འདོན་སྤེལ་གནང་པའི་སྙན་ཐོའི་ནང་དོན་སྐོར། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཉམས་ཞིབ་སྡེ་ཚན་གྱི་འགན་འཛིན་བུ་ཆུང་ཚེ་རིང་ལགས་སུ་གནས་འདྲི་ཞུས་པའི་ལེའུ་དང་པོ་དེ་ཡིན་ལ། བདུན་ཕྲག་རྗེས་མ་ལེའུ་མུ་མཐུད་སྙན་སྒྲོན་ཞུ་གི་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་པར་ཐུགས་རྗེ་ཆེ། རྣམ་པ་ལྷན་རྒྱས་ཀྱིས་གསན་བཞིན་པ་འདི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ལས་རིམ་ཁག་རེད། ཐེངས་འདིའི་བཅར་འདྲི་ལེ་ཚན་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་འདི་ལོ་དགུང་གྲངས་90ར་ཕེབས་པ་དང་བསྟུན། ཨ་རིའི་ས་གནས་ཆེ་ཁག་གསུམ་ནང་ཆོ་འཕྲུལ་སྨོན་ལམ་དང་གོ་སྟོན་སྲུང་བརྩི་ཞུ་རྒྱུ་ཡིན་པ་ལྟར། ཨ་རིའི་ཁ་ལི་ཧྥོར་ནི་ཡ་ས་གནས་ནང་ཆོ་འཕྲུལ་སྨོན་ལམ་དང་གོ་སྟོན་མཛད་སྒོ་གྲ་སྒྲིག་གནང་ཕྱོགས་སོགས་ཀྱི་སྐོར། གཡུ་སྒྲོན་ལགས་ཀྱིས་བཀའ་འདྲི་ཞུས་པ་ཞིག་གཤམ་ལ་གསན་གནང་གི་རེད། ད་རིང་གི་བཅར་འདྲི་ལེ་ཚན་དེའི་ནང་ལ་ཡ། རིང་མིན་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་དང་མི་ནི་སོ་ཊ། ད་ག་ནང་བཞིན་སན་ཧྥ་རན་སིས་ཀོ་ཁུལ། གྲོང་ཁྱེར་ཆེ་ཁག་གསུམ་ནང་ལ་ཡ་ཨ་ནི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་འདི་ལོ་དགུང་གྲངས་90ཕེབས་པ་དང་བསྟུན་བྱས། ཨ་ནི་ཨ་མི་རི་ཀའི་ཆོ་འཕྲུལ་སྨོན་ལམ་ཆེན་མོ་འདུག་སེ་བྱས་བྱས་གྲ་སྒྲིག་གནང་བཞིན་ཡོད་རེད། བྱས་ཙང་ད་ས་གནས་སོ་སོ་སོ་ལ་ཡ་གྲ་སྒྲིག་གནང་མཁན་བཙུགས་གནང་ཡོད་རེད། ད་ལྟ་ང་ཚོས་བཀའ་འདྲི་ཞུ་ཡུལ་འདི་ད་ཨ་མི་རི་ཀའི་སན་ཧྥ་རན་སིས་ཀོ་ནང་ལ་ཡ་ཆོ་འཕྲུལ་སྨོན་ལམ་གྲ་སྒྲིག་གནང་ཡ་དང་དེ་ཚོའི་ཐོག་ལ་ཡ་ཨ་ནི་ཚོགས་གཙོ་གནང་བཞིན་པ་རྒྱུད་སྟོད་ཆོས་ཚོགས་ཀྱི་འགན་འཛིན་སྐུ་ཞབས་ཐུབ་བསྟན་དོན་ཡོད་ལགས་ལ་འདུག་སེ་བཀའ་འདྲི་ཞུ་གི་ཡིན། ད་སྤྱིར་བཏང་སན་ཧྥ་རན་སིས་ཀོ་ནང་ལ་ཡ་ཆོ་འཕྲུལ་སྨོན་ལམ་གྱི་གྲ་སྒྲིག་དང་དེ་ཚོའི་སྐོར་ལ་ད་འདི་ཆོ་འཕྲུལ་སྨོན་ལམ་འཚོགས་ལ་ཉེ་བ་ཆགས་འདུག་བྱས་ཙང་སྐུ་ཞབས་ད་ད་ལྟ་ངས་གོང་དུ་ངོ་སྤྲོད་ཞུས་པ་ནང་བཞིན་རེད། སྐུ་ཞབས་ད་ལྟ་སན་ཧྥ་རན་སིས་ཀོ་ནང་ལ་ཆོ་འཕྲུལ་སྨོན་ལམ་གྱི་གྲ་སྒྲིག་གི་ཚོགས་ཆུང་གི་ཚོགས་གཙོ་འདུག་སེ་བདམས་གནང་ཤག་ད་ང་ཚོ་ཆོ་འཕྲུལ་སྨོན་ལམ་འཚོགས་པ་ཉི་མ་ཞེ་དྲག་མི་འདུག་བྱས་ཙང་ད་ད་ལྟ་བར་དུ་ཅིག་གྲ་སྒྲིག་དང་དེ་ག་འདྲ་རེ་བྱུང་ན་ཡིན་ན། ཨོ་ལགས་སོ། དང་པོ་དེ་ལ་དེ་རིང་འདི་ཆོ་འཕྲུལ་སྨོན་ལམ་ཆེན་མོ་གི་སྐོར་ལ་འགྲེལ་བཤད་རྒྱབ་ཡས་ཀྱི་དེ་གོ་སྐབས་གནང་བ་དེ་ལ་ཐུགས་རྗེ་ཆེ་ཞུ་ཡས། དེ་དང་ཆབས་ཅིག་ད་ཡོང་ལ་ཉེ་བའི་ཨ་རི་ནང་ལ་ཆོ་འཕྲུལ་སྨོན་ལམ་ཆེན་མོ་ད་ལྟ་བོད་རིགས་མང་པོ་ཡོད་སའི་གི་ས་གནས་ཆེ་ཁག་གསུམ་ནང་ལ་འཚོགས་ཡས་དེ། ད་དང་པོ་ནིའུ་ཡོག་ལ་འཚོགས། དེ་རྗེས་ལ་ཨ་ནི་མི་ནི་སོ་ཊ་ལ་འཚོགས། ཨ་ནི་དེ་རྗེས་ལ་སན་ཧྥ་རན་སིས་ཀོ་བེ་ཨེ་རི་ཡ་ཁུལ་ལ་འཚོགས་ཡས་དེ་འཚོགས་གཏན་འཁེལ་བ་རེད། ད་དེ་སྨོན་ལམ་འཚོགས་ཡས་དེ་ལོ་སྔོན་མ་ནས་གོ་སྒྲིག་མང་པོ་ཞུས་ནས་ད་ད་ལྟ་དེ་འཚོགས་ཡས་འཚོགས་གཏན་འཁེལ་ནས་གོ་སྒྲིག་དེ་ཚོ་དང་གྲ་སྒྲིག་དེ་ཚོ་དཔེ་ཡག་པོ་འགྲོ་བསྡད་ཡོད་ཞུ་ཡས་ཡིན། ད་ང་ཚོ་གི་སྨོན་ལམ་རིང་ལ་ཤར་པ་ཆོས་རྗེ་རིན་པོ་ཆེ་དང་བྱང་ཤར་ཆོས་རྗེ་རིན་པོ་ཆེ་དང་ད་བླ་མ་དགེ་འདུན་མང་པོ་ཕེབས་གནང་གི་ཡོད་རེད། ཨ་ནི་ད་གྲ་སྒྲིག་དེ་ཚོ་ད་ལྟ་དཔེ་ད་ག་ལ་གང་འཚམ་ཡག་པོ་ཅིག་རེད་སོང་བསམ་བསམ་རེ་ཞིག་བྱུང་སོང་ལགས། ལགས། སྐུ་ཞབས་ད་གྲ་སྒྲིག་ཞུ་དུས་ཙ་ནས་གཙོ་བོ་ད་གྲ་སྒྲིག་རེད་དེ་ག་རེ་འདྲ་ཅིག་གནང་དགོས་འདུག་ད་ད་ལྟ་ཁྱེད་རང་ཚོའི་ཚོགས་ཆུང་འབྱོར་བ་དེ། ལགས་རེད། གྲ་སྒྲིག་ནང་ལ་ད་དང་པོ་དེ་ང་ཚོ་གོ་སྒྲིག་བྱས་ད་གལ་ཆེ་ཤོས་དེ་ལ་ཚོགས་ཁང་ལེན་དགོས་ཀྱི་ཡོད་རེད། ཚོགས་ཁང་ད་དཔེར་ན་ཆ་བཞག་ན་ལོ་སྔོན་མ་ང་ཚོ་སྨོན་ལམ་ཚོགས་དུས་ཙམ་པ་ཚོགས་ཁང་ཡག་པོ་ཅིག་མ་རག་པ་བྱས། ཨ་ནི་མི་ཕེབས་མཁན་དེ་མི་500་600ཕེབས་ནས་དེ་ནང་ལ་མི་མ་ཤོང་ནས་དཀའ་ངལ་ཞེ་པོ་བྱུང་སོང་། ད་ལོ་གི་སྨོན་ལམ་ཚོགས་དུས་ཙམ་པ་ཨ་ནི་ད་ད་ལོ་ང་ཚོ་གི་ཚོགས་ཁང་ཆེན་པོ་ཞེ་པོ་ཅིག་ལེན་པ་ཡིན། ཚོགས་ཁང་དེ་ནང་ལ་མི་3000གི་ཚད་རེད། དེ་ཡས་ད་ལྟ་རིཆ་མོན་གྱི་ད་ལྟ་སི་ཊི་གི་ཧོལ་ཆེན་པོ་ཞེ་པོ་ཅིག་ལེན་པ་ཡིན། ང་ཚོ་གི་གོ་སྒྲིག་བྱེད་དུས་ཙམ་པ་དང་པོ་ཚོགས་ཁང་དེ་ཡག་པོ་མེད་པ་ཡིན་ན་དེ་ནང་ལ་གྲ་སྒྲིག་བྱེད་ཡས་དང་ནང་ཆོས་ཀྱི་ཡ་གི་མཆོད་བཤམས་སྒྲིག་ཡས་དང་བཞུགས་གྲལ་རྒྱག་ཡས་དང་མི་མང་ཞུ་ཡས་ཀྱི་དེ་དཀའ་ངལ་ཆེ་ཤོས་དེ་དེ་ཡིན་ཙང་དེ་ང་ཚོ་ལོ་སྔོན་མ་ནས་ཐབས་ཤེས་བྱས་ནས་དེ་ཚོགས་ཁང་དེ་གཏན་འཁེལ་བ་རེད། ད་དེ་རྗེས་ལ་ད་ང་ཚོ་དེ་མ་ཡིན་པ་ད་ང་ཚོ་གི་མི་མང་ལ་ཉི་མ་གསུམ་གྱི་རིང་ལ་གསོལ་ཇ་ཞལ་ལག་གོ་སྒྲིག་ཞུ་ཡས་རེད། མ་བྱན་གོ་སྒྲིག་ཞུ་ཡས་རེད། ད་གསལ་བསྒྲགས་བྱས་རེད། སྦྱིན་བདག་བཙལ་རེད། དུས་ཚོད་མཐའ་མ་དེ་མ་བྱས་པ་ཡིན་ན་ཨ་ནི་ཁོ་དངོས་སུ་ལག་ལེན་བསྟར་དུས་ཙམ་པ་དཀའ་ངལ་ཞེ་པོ་དང་དུས་ཚོད་མཐའ་མ་ད་རོབ་ཙམ་ཅིག་འགྲིག་སོང་ཞུ་ཡ་ཡིན། ལགས་སྐུ་ཞབས། ད་ད་ལྟ་རྒྱ་གར་ནས་མང་པོ་ཅིག་ཕེབས་ཀྱི་ཡོད་གསུངས་འདུག་སྐུ་ཞབས་ཁོ་རང་ཚོའི་ཡིག་ཆ་དང་དེ་ཚོ་ཚང་མ་ལོ་འགྲིག་ཡོད་ན་ག་འདྲ་ཡིན་ན། ཕྱི་ཟླ་5་པའི་ཏ་རིག་5་དང་6་ལ་ཨ་ནི་ད་ལྟ་སན་ཧྥ་རན་སིས་ཀོ་ཁུལ་ལ་རྟེན་གཞི་བྱས་པའི་རྒྱུད་སྟོད་དགེ་རྩ་ཚོགས་པ་དེ་དབུ་བརྙེས་ནས་ལོ་ངོ་25་གི་མཛད་སྒོ་སྲུང་བརྩི་ཞུ་གི་ཡོད། དེའི་སྐབས་དུ་ལ་སྐྱབས་རྗེ་བྱང་ཤར་ཆོས་རྗེ་རིན་པོ་ཆེ་དབུ་བཞུགས་ཕེབས་ཀྱི་ཡོད་རེད། དེའི་གི་ཆེད་དུ་ལ་ང་ཚོ་ད་ལྟ་རྒྱ་གར་ནས་རྡ་རམ་ས་ལ་ནས་རྒྱུད་སྟོད་གྲྭ་ཚང་གི་དགེ་འདུན་པ་དྲུག་དེ་རིང་རྒྱ་གར་ནས་འདིར་འབྱོར་གནང་གི་ཡོད། ཁོང་རྣམ་པ་ཚོ་གཙོ་བོ་ད་ལྟ་དེ་ཆོ་འཕྲུལ་སྨོན་ལམ་ཆེན་མོ་གི་མཆོད་པ་བཞེངས་ཡ་གི་གྲ་སྒྲིག་བྱས་དང་། རྒྱུད་སྟོད་ཀྱི་ལོ་ངོ་25་འཁོར་མཛད་སྒོ་ལ་མཉམ་ཞུགས་བྱས་བྱས། ད་ཁོང་རྣམ་པ་ཚོ་ད་ལྟ་རྒྱུད་སྟོད་ཀྱི་སྐུ་ཞབས་དྲུག་དེ་ཕེབས་དོན་དག་ལ་ང་ཚོ་ལ་ཁ་སང་ཁ་ཉིན་ད་བི་ཟ་ཞུ་བའི་དོན་དག་ལ་དཀའ་ངལ་ཏོག་བྱུང་རེད། ཡིན་ན་ཡང་ད་ལྟ་ལྡི་ལི་ལ་ང་ཚོ་གི་དོན་གཅོད་ཁང་གི་སྐུ་ངོ་དོན་གཅོད་ལགས་ནས་ཕར་ཚུར་ཕྱག་རོགས་གནང་ནས་ཐུགས་ཁུར་ཞེ་པོ་བཞེས་ནས་དམིགས་བསལ་གྱི་ཐུགས་སྣང་གནང་ནས་ཨ་ནི་ཁོ་རང་ཚོ་གི་བི་ཟ་རག་ཡས་དེ་ལྡི་ལི་དོན་གཅོད་ཕྱག་རོགས་ཞེ་པོ་གནང་སོང་། དེ་ལ་ང་ཚོ་དཔེ་མི་སྲིད་ཐུགས་རྗེ་ཆེ་ཞུ་ཡས་ཡིན། ཁོང་རྣམ་པ་ཚོ་གི་སྐུ་ངོ་དོན་གཅོད་ལགས་ཀྱིས་ཕྱག་རོགས་མ་གནང་བ་ཡིན་ན་ང་ཚོ་སྐུ་ཞབས་ཚོ་དེ་རིང་འདིར་མཛད་སྒོ་ལ་ཕེབས་མ་ཐུབ་མཁན་བཟོ་ཅིག་ཆགས་སོང་། བྱས་ཙང་དེ་རིང་འདིར་ང་དཔེ་མི་སྲིད་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་ང་ཚོ་ད་མཛད་སྒོ་དབུ་ཚུགས་འགྲོ་ཡོད་རེད། ཨ་ནི་དེ་ནི་ང་ཚོ་མི་མང་མང་པོ་ཞེ་པོ་ཅིག་འདིར་ཆིབས་བསྒྱུར་གནང་ཐུབ་པའི་རེ་བ་ཞུ་གི་ཡོད། ལགས་སོ་སྐུ་ཞབས། ད་ད་ལྟ་ཆོ་འཕྲུལ་སྨོན་ལམ་ཚོགས་ས་ས་གནས་ཁག་གསུམ་ཅིག་བྱས་ནིའུ་ཡོག་བྱས་མི་ནི་སོ་ཊ་བྱས་སན་ཧྥ་རན་སིས་ཀོ། ད་སྐུ་ཞབས་ཕ་གི་སན་ཧྥ་རན་སིས་ཀོ་ལ་ཡ་ཐུགས་འགན་བཞེས་ཀྱི་ཡོད་ཙང་། ད་ལྟ་སྨོན་ལམ་ལ་ཡ་ད་ཕེབས་མཁན་བོད་པ་རེད། ད་ག་ནང་བཞིན་མི་ཕྱི་རྒྱལ་ནང་པ་དེ་འདྲས་ཡོད་རེད། ཨ་ནི་སུ་ཕེབས་ནའི་འགྲིག་གི་ཡོད་རེད། ཨ་ནི་དེ་ཚོ་ཡང་ཅིག་ཕྱག་འཁྱེར་རེ་ཞིག་ཉོ་དགོས་ཀྱི་ཡོད་རེད། ཡང་དེབ་སྐྱེལ་རེ་བྱེད་དགོས་རེད། ད་ག་འདྲ་རེ་ཞིག་ན། ད་དེ་འདྲ་སྨོན་ལམ་ཚོགས་ས་ཁག་གསུམ་ཀ་ནང་ལ་སུ་ཕེབས་ནའི་འགྲིག་གི་ཡོད་རེད། ཆ་རྐྱེན་ག་གུ་ཅིག་བཞེས་དགོས་ཀྱི་ཡོད་མ་རེད། རིན་མེད་ཐོག་ལ་རེད། ད་ལྟ་སྨོན་ལམ་གོ་སྒྲིག་ཚོགས་ཆུང་ཚོགས་པ་རང་གིས་ད་ཞལ་འདེབས་ད་བསྡུས་ནས་དེ་རང་གི་ཐོག་ནས་འགྲོ་སོང་དེ་ཐོ་རངས་ནས་ད་ཕར་འགྲོ་སོང་ཕལ་ཆེར་མ་གཏོགས་མི་མང་ཡར་ཕེབས་མཁན་ལ་ད་ཆ་རྐྱེན་དེ་གས་བཞེས་དགོས་ཀྱི་ཡོད་མ་རེད། ཨ་ནི་གཉིས་པ་དེ་ལ་སུ་ཕེབས་ནའི་འགྲིག་གི་ཡོད་རེད། ད་དཀའ་ངལ་ཆེ་ཤོས་དེ་ཞལ་འདོན་ཚང་མ་བོད་སྐད་ནང་ལ་གསུང་ཡས་ཡིན་ཙང་ད་མི་རིགས་གཞན་དག་དེ་ཚོ་ཕེབས་པ་ཡིན་ན་ཏོག་ཙམ་སྐུ་ངལ་ཏོག་ཙམ་ཡོད་རེད། ད་ད་ལྟ་མི་ནི་སོ་ཊ་དང་ནིའུ་ཡོག་རྣམ་པ་ཚོ་ལ་ཕ་གི་ལ་གསུང་སྒྱུར་གྲ་སྒྲིག་ཡོད་ས་རེད། ང་ཚོ་འདི་པ་ལ་ཡང་གསུང་སྒྱུར་ཡོད། གསུང་སྒྱུར་དེ་ག་ཡིན་ཟེར་ན། དམིགས་བསལ་གྱི་ད་དཔེར་ན་རིན་པོ་ཆེ་གིས་ད་བཀའ་སློབ་དང་གནང་བ་ཡིན་ན་ཨ་ནི་འདོན་པ་མཚམས་བཞག་པ་དང་དེ་འདྲ་བྱས་ནས་གསུང་སྒྱུར་རྒྱུ་མེད་ན་ཡང་ང་ཚོ་གིས་ད་FM་རེ་ཌི་ཡོ་ཐོག་ནས་རིན་པོ་ཆེ་གིས་ག་ཡིན་གསུངས་སོང་ན། གསུང་སྒྱུར་དེ་ཚོ་རྒྱབ་ལ་ད་ནི་རྒྱབ་ཕྱོགས་ལ་ད་ནི་FM་རེ་ཌི་ཡོ་ཐོག་ནས་སོ་སོ་མི་མང་གིས་སོ་སོ་གི་ཉན་འདོད་བྱུང་སོང་ན་ཨ་ནི་FM་རེ་ཌི་ཡོ་ཐོག་ནས་ལེན་བྱས་ནས་ད་གང་ཅི་སུ་ཕེབས་ནའི་འགྲིག་གི་ཡོད་པ་དེར་ད་མི་རིགས་གཞན་དག་ཕེབས་པ་ཡིན་ན་ཏོག་ཙམ་སྐུ་ངལ་ཏོག་ཙམ་ཡོད་རེད། ད་ལྟ་སྐད་རིགས་ཀྱི་ཐོག་ནས་དེ་མ་གཏོགས་ད་སུ་ཕེབས་ནའི་འགྲིག་གི་རེད་ལ་ཆ་རྐྱེན་ནི་བཞེས་དགོས་ཀྱི་ཡོད་མ་རེད། ལགས་སོ་སྐུ་ཞབས། ཨ་ནི་ད་ལྟ་སྐུ་ཞབས་ཁྱེད་རང་ཚོས་ཕ་གིར་ཡ་ཆོ་འཕྲུལ་སྨོན་ལམ་ལ་ཡ་ཕེབས་མཁན་གྱི་མིའི་ཚད་གཞི་དང་དེ་ཚོ་ད་ཁྱེད་རང་ཚོས་སྔོན་མ་བྱས་པ་ཡིན་ན་ལས་མང་ང་ཅིག་ད་ཤོང་ཡག་གི་ཚོགས་ཁང་གླས་གནང་ཤག་ཡིན་པས་ནས་ད་ད་ལྟ་མི་ག་ཚོད་ཕེབས་ཀྱི་ཡིན་པའི་ཚོད་དཔག་བྱེད་ཐུབ་ཀྱི་ཡོད་རེད། ཨ་ནི་གལ་སྲིད་ཡང་ཚོགས་ཁང་ནང་མ་ཆུད་པ་ཡིན་ན་ཕྱི་ལོགས་ལ་བསྡད་བྱས་ཡང་ཅིག་གི་ཆ་རྐྱེན་ར་ཅིག་ཡོད་རེད་པས། ད་ཆོ་འཕྲུལ་སྨོན་ལམ་ཚོགས་དུས་ཅིག་ཊི་ཝི་ར་ད་ག་འདྲས་རེད་འདི་འདྲས་ཡོད་རེད་པས། ག་འདྲས་ཡིན་ན། ད་ང་ཚོ་དུས་ཚོད་ཚང་མ་བཀའ་མོལ་བྱུང་སོང་། ད་ད་ལོ་གི་ཆོ་འཕྲུལ་སྨོན་ལམ་ཆེན་མོ་འདི་ལ་ད་ལོ་དམིགས་བསལ་གྱི་མི་མང་མང་ང་ཕེབས་ཀྱི་རེད་བསམ་བསམ་རེ་ཅིག་ང་ཚོ་གི་ད་ཚོད་དཔག་རེ་ཅིག་བྱས་ནས་བསྡད་ཡོད། ད་དཔེར་ན་ནིའུ་ཡོག་དང་མི་ནི་སོ་ཊ་གཉིས་དེ་ལ་ང་རང་ཚོ་ས་གནས་སོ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 ་ལ་སྤྱི་ཁང་ཆེན་པོ་ཡག་པོ་རེ་རེ་ཡོད་པ་རེད། ཡིན་ནའང་དེ་ཚོ་གཉིས་ཀ་ནང་ལ་མི་མང་ད་ཤོང་གི་མ་རེད་དེ། ད་ཕྱི་ལོགས་ལ་ལེན་པ་ཡིན་ན་ཚོགས་ཁང་གི་འགྲོ་སོང་ཆེན་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད། ད་ང་ཚོ་འདི་པ་ཀ་ལི་ཧྥོ་ནི་ཡ་ད་ལྟ་རིཆ་མོན་ཌི་ཟེར་ས་དེ་ལ་ང་ཚོ་གི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཁང་དེ་དེ་འདྲའི་མི་ཤོང་བ་ཚོགས་ཁང་ཆེན་པོ་ཡོད་མ་རེད། རྒྱུད་སྟོད་ཆོས་ཚོགས་ལ་ཚོགས་པ་ཡིན་ན་མི་འདི་འདྲའི་མི་100་200་ཚོགས་པ་མ་གཏོགས་ཚོགས་ཁང་མེད་ཡིན་ཙང་ད་ཕྱི་ལོགས་ལ་རིཆ་མོན་ཌི་གི་སི་ཊི་ཧོལ་དེ་ལེན་པ་རེད། དེ་ནང་ལ་མི་3000་ཤོང་གི་ཡོད་རེད། ད་ང་ཚོ་གི་རེ་བ་ལ་ཉི་མ་རེ་ལ་མི་1000་ཙམ་ཅིག་ཕེབས་ཀྱི་ད་ང་ཚོ་གི་གསོལ་ཇ་ཞལ་ལག་བཞུགས་ས་དེ་ཚོ་ཚང་མ་ད་མི་1000་གི་ཚད་རྒྱག་གི་ཡོད་ལ། ད་ང་ཚོ་མི་མ་ཤོང་གི་ད་ང་ཚོ་ལ་དཀའ་ངལ་ཡོད་མ་རེད། ད་ཚོགས་ཁང་ཆེ་ཤོས་དེ་ད་ང་ཚོ་ཀ་ལི་ཧྥོ་ནི་ཡ་དེ་ལ་ཆགས་བསྡད་ཡོད་ལ། སྐུ་ཞབས་ཁྱེད་རང་ཚོས་ད་ལྟ་སན་ཧྥ་རན་སིས་ཀོ་ནང་ཆོ་འཕྲུལ་སྨོན་ལམ་འདི་ཚོགས་ཡ་ད་དུས་ཚོད་ད་དཔེར་ན་ཅིག་གི་གཟའ་ག་དུས་ནས་ག་དུས་རེད། ཨ་ནི་སྔ་དགོང་གཉིས་ཀྱི་དུས་ཚོད་འདི་ག་འདྲས་རེ་ཞིག་བཟོས་གནང་ཡོད་ན། ལགས་སོ། ད་དང་པོ་དེ་ང་འདི་གཅིག་ཞུ་ཆོག་ཅེས། དང་པོ་ད་ང་ཚོ་ཨ་རི་སྨོན་ལམ་ཆོ་འཕྲུལ་ཆེན་མོ་དེ་གི་དེ་དང་པོ་ད་ནིའུ་ཡོག་ནས་འགོ་བཙུགས་ཡས་དེ་ད་ཕྱི་ཟླ་3་པའི་གི་ཚེས་པ་13་ནས་15་བར་དུ་ཆོ་འཕྲུལ་སྨོན་ལམ་ཆེན་མོ་དེ་རེད། ད་དེ་ཞོགས་ཀའི་ཆུ་ཚོད་9་པ་ནས་དགོང་དག་ཆུ་ཚོད་5་པ་བར་དུ་རེད་ནིའུ་ཡོག་ལ། དེ་གི་ཉི་མ་མཐའ་མ་དེ་ལ་ཕྱི་ཚེས་16་ཉིན་ང་དེ་ལ་འགོ་འདོན་གྱི་མཛད་སྒོ་རེད། ཞོགས་ཀས་ནས་བྱས་ན་འགོ་ད་དེ་ཞིབ་ཕྲ་དེ་ང་ད་ལྟ་བཤད་ཐུབ་མ་སོང་སྟེ་ཚེས་པ་16་ཉིན་དེ་འགོ་འདོན་གྱི་མཛད་སྒོ་དེ་རེད་ནིའུ་ཡོག་དེ་ལ་ལོ། ད་གཉིས་པ་དེ་ལ་མི་ནི་སོ་ཊ་དེ་ལ་ཕྱི་ཟླ་3་པའི་གི་ཚེས་པ་21་ནས་22་23་བར་དུ་ལ་སྨོན་ལམ་ཆེན་མོ་དེ་བྱས། ད་དམིགས་བསལ་གྱི་འགོ་འདོན་མཛད་སྒོ་དེ་ཕྱི་ཟླ་3་པའི་གི་ཚེས་པ་24་ཉིན་ང་དེ་ཚོགས་ཀྱི་ཡོད་རེད་ལ། ད་དེ་ནས་ད་ལྟ་བེ་ཨེ་རི་ཡ་ནང་ལ་ཆོ་འཕྲུལ་སྨོན་ལམ་ཆེན་མོ་དེ་ཕྱི་ཟླ་3པ་གི་ཚེས་པ་28དང་9་ལ་ཉི་མ་གཉིས་ལ་སྨོན་ལམ་ཆེན་མོ་དེ་བྱས། ད་ཕྱི་ཚེས་30ཉིན་ང་དེ་ལ་གོ་སྟོན་གྱི་མཛད་སྒོ་དམིགས་བསལ་གྱི་གོ་སྒྲིག་དཔེ་མ་སྲིད་བྱས་ནས། ད་ཕྱི་ཁ་ནས་སྐུ་མགྲོན་དཔེ་ཆ་བཞག་ན་ང་ཚོ་གི་ཝ་ཤིང་ཊོན་ཌི་སི་ནས་ད་ལྕམ་ནེན་སི་པོ་ལོ་སི་མགྲོན་བརྡ་ཕུལ་ཡོད་རེད། ལྕམ་ནེན་སི་པོ་ལོ་ཁོང་ད་ལྟ་དེ་སན་ཧྥ་རན་སིས་ཀོ་ཁོ་རང་གི་རྫོང་གི་དེ་འཁེལ་གྱི་ཡོད་ཙང་། རྒྱལ་བ་རིན་པོ་ཆེ་གི་དགུང་ལོ་90ལ་དམིགས་བསལ་གྱི་ཨ་ནི་གོ་སྟོན་གྱི་མཛད་སྒོ་ལ་ཆིབས་བསྒྱུར་གནང་རོགས་གནང་ཟེར་ནས་ཚེས་པ་30ཉིན་ལ་གདན་འདྲེན་ཞུས་ཡོད་རེད། ད་ལྟ་ཕེབས་ཐུབ་ཀྱི་ཡོད་མེད་དེ་ང་ཚོ་ད་ལྟ་བཀའ་ལན་གང་ཡང་འབྱོར་མ་སོང་། དེ་མཛད་སྒོ་ལ་ཕེབས་རོགས་བྱེད་ཟེར་ནས་མགྲོན་བརྡ་དེ་ཡང་ང་ཚོ་དོན་གཅོད་ཁང་བརྒྱུད་ནས་ཕུལ་བ་རེད། ད་གཞུང་འབྲེལ་ཆགས་ཀྱི་ཡོད་ཙང་སྐུ་ངོ་དོན་གཅོད་བརྒྱུད་ནས་ཡང་ཕུལ་བ་རེད། ཨ་ནི་ང་ཚོ་འདི་པ་ས་གནས་ལ་ང་ཚོ་གི་ས་གནས་ཀྱི་རྫོང་དཔོན་ཁག་གསུམ་ལ་གཡས་གཡོན་གྱི་རྫོང་དཔོན་གསུམ་དང་། ཨ་ནི་ཡང་མེ་ཡར་ཌི་སི་ཁོང་རྣམ་ཚོ་དེ་འདྲ་བྱས་ནས་ཕྱི་གི་དཔོན་རིགས་ཁག་ཕལ་ཆེར་མི་བརྒྱད་དགུ་ཙམ་ཅིག་ཡོད་ས་ཡོད། ཁོང་རྣམ་ཚོ་གདན་འདྲེན་ཞུས་ཡོད་རེད་ལ། ད་མཛད་སྒོ་ཚོགས་ཡ་གསུམ་པ་ལ་སྨོན་ལམ་ཚོགས་ཡ་དང་། ཨ་ནི་གོ་སྟོན་གྱི་མཛད་སྒོ་རེ་རེ་ཚོགས་ཀྱི་ཡོད་རེད། ཨ་ནི་ས་གནས་རེ་རེ་གི་ད་ཚོགས་ཡ་གི་དུས་ཚོད་ད་ལྟ་ངས་ཞུས་པ་དེ་རེད། ད་དེ་གི་ཞིབ་ཕྲ་གི་ཆུ་ཚོད་ག་དུས་ག་དུས་ཚོགས་ཀྱི་རེད། བར་མཚམས་ག་རེ་ག་རེ་ཡོད་དེ་ང་ཚོ་གི་ཨ་རིའི་ཆོ་འཕྲུལ་སྨོན་ལམ་ཆེན་མོ་ཟེར་མཁན་དེ་གི་དྲ་རྒྱ་ནང་ལ་ཆ་ཚང་གསལ་པོ་འཁོད་ཡོད་རེད་ལོ། ལགས་སེ་སྐུ་ཞབས། ཨ་ནི་ད་མཐའ་མ་དེ་འདི་ཞུ་ཡིན། སྐུ་ཞབས་ད་ད་ལྟ་ཆོ་འཕྲུལ་སྨོན་ལམ་ཆེན་མོའི་གོ་སྒྲིག་ཚོགས་ཆུང་གི་འགོ་འཛིན་བྱས་བྱས་འདུག་སེ་བྱས་བྱས་ཕྱག་ལས་གནང་གི་ཡོད་རེད། དེ་ཡིན་དུས་ད་འདི་འདྲས་ཀྱི་ཅིག་གི་དུས་ད་ག་ཚོད་རེད། མཛད་སྒོ་སོགས་འདི་འདྲས་གྲ་སྒྲིག་གནང་ཡ་དེ་ཚོ་ཐོག་ལ་ཡ་སྐུ་ངལ་ཆེ་ཤོས་རེད་དེ་ག་རེ་འཕྲད་གནང་འདུག་ད་དཀའ་ལས་ཆེ་ཤོས་དེ་ད་དཔལ་འབྱོར་གྱི་རེད། ད་ང་ཚོ་གི་དཔེར་ན་ཆ་བཞག་ན་བེ་ཨེ་རི་ཡའི་ནང་ལ་མི་འབོར་དེ་ཆུང་ཆུང་བྱས། འགྲོ་སོང་དེ་དཔེ་མི་སྲིད་ཆེན་པོ་བྱས། ད་སྨོན་ལམ་ཚོགས་ཡས་ཀྱི་ཚོགས་ཁང་ཆེ་ཤོས་དེ་ང་ཚོ་ཆགས་བསྡད་ཙང་འགྲོ་སོང་ཆེན་པོ་ཞེ་པོ་འགྲོ་གི་ཡོད་རེད། ད་དེ་ཚོ་ཚང་མ་དེ་རིང་སང་ང་དེ་བོད་པ་ཚོ་དཔེ་མི་སྲིད་པའི་ཆོས་ལ་དད་པ་ཡོད་མཁན། རྒྱལ་བ་རིན་པོ་ཆེ་ལ་དད་པ་ཡོད་ད་མེད་མཁན་ཕལ་ཆེར་ཡོད་ཀྱི་མ་རེད་བསམ་དྲན་གྱི་འདུག་དེ་ཚོ་ལ་ལྟ་ནས་མི་མང་པོ་ཕེབས་ཀྱི་རེད། ཁོ་རང་ཚོ་ད་ཞལ་འདེབས་དགྲ་ལྷ་ཕྲན་བུ་ཅིག་གནང་ནས་དེ་འགྲོ་སོང་དེ་དེ་ནས་ཕུད་ཐུབ་ཀྱི་རེད་བསམ་བསམ་ར་རྒྱུ་འདུག་ལ། ད་དེ་ལ་ང་ཚོ་དཀའ་ངལ་ཆེ་བ་གཅིག་རེད། ད་གཅིག་ལ་ང་ཚོ་སོ་སོ་ལ་ཁང་པ་མེད། ཚོགས་ཁང་མེད་དུས་ཙམ་པ་ཕྱི་ལོགས་ལ་གཡར་དགོས་དུས་ཙམ་པ་ལས་ཀ་མང་པོ་ཞིག་ཕར་དབོར་དུས་ངས་ཚུར་དབོར་དུས་ངས་སོ་སོ་ལ་དགོས་ཡས་ཀྱི་ད་གྲ་སྒྲིག་ག་འདྲ་ཁང་པ་འདྲ་ནང་ལོགས་ལ་སྐུ་ཐང་བཤམས་དགོས། ད་ཅིག་བཞུགས་གྲལ་རྒྱག་དགོས། དེ་ཚོ་ཚང་མ་སོ་སོ་ནང་བཞིན་བྱེད་ཐུབ་ཡས་ཀྱི་ད་ཆ་རྐྱེན་དེ་མེད་དུས་ཙམ་པ་སོ་སོ་བསམ་པ་ནང་བཞིན་བྱེད་ཐུབ་ཀྱི་མི་འདུག་ལ། དེ་དཀའ་ངལ་གཅིག་འདུག་ལ་ལགས། ལགས་ལགས་སེ། སྐུ་ཞབས་ཐུགས་རྗེ་གནང་། ད་དེ་རིང་བཀའ་འདྲི་ཞུ་མཚམས་འདི་ག་ཙམ་བཞག་གི་ཡིན། ཨ་རིའི་སྨོན་ལམ་ཆེན་མོའི་ནང་ནས་ས་གནས་ད་མི་ནི་སོ་ཊ་རེད། ནིའུ་ཡོག་རེད། སན་ཧྥ་རན་སི་ཀོ་འདི་ག་གསུམ་ནང་ལ་ཡང་རིམ་བཞིན་ཆོ་འཕྲུལ་སྨོན་ལམ་ཚོགས་གནང་གི་ཡོད་རེད། ད་འདི་ནང་ནས་སྐུ་ཞབས་ད་ལྟ་སན་ཧྥ་རན་སི་ཀོ་གི་ཆོ་འཕྲུལ་སྨོན་ལམ་གོ་སྒྲིག་ཚོགས་ཆུང་གི་འདུག་སེ་ཚོགས་གཙོའི་ཐུགས་འགན་བཞེས་བྱས་ཕྱག་ལས་གནང་གི་ཡོད་ཙང་། ད་རིང་ང་ཚོའི་ལས་རིམ་ནང་ལ་ཡང་ཁྱེད་རང་ཚོས་འདིའི་སྐོར་ལ་ཞིབ་ཕྲ་ངོ་སྤྲོད་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་ཆེ། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས་ཐེངས་འདིའི་ལས་རིམ་ཆ་ཚང་རྒྱང་སྲིང་ཞུས་ཚར། ང་ཚོའི་ཐེངས་འདིའི་རྩོམ་སྒྲིག་འགན་འཛིན་རིག་ལྡན་སྒྲོལ་མ་ལགས་དང་ལས་རིམ་བཀོད་སྒྲིག་གནང་མཁན་ཚེ་རིང་གཡུ་སྒྲོན་ལགས། ལེ་ཚན་ཁག་དང་གསར་འགྱུར་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་བསྟན་འཛིན་དཔའ་མོ་ལགས་དང་མཁའ་འགྲོ་གཡང་འཛོམས་ཡིན། རྣམ་པ་ལྷན་རྒྱས་ཀྱིས་ང་ཚོའི་ཐེངས་འདིའི་ལས་རིམ་གསན་པར་ཐུགས་རྗེ་ཆེ།